ད་སྟོང་ཉིད་སྒོམ་ཟེར་བ་ཅིག་ཐོག་བདེན་པ་མ་གྲུབ་པ་སྒོམ་ཟེར་བ་ཅིག་ཐོག་བདག་ཏུ་མ་གྲུབ་པ་སྒོམ་ཟེར་ལབ་ཡོང་དུས། ང་ཚོ་རང་ངོས་ནས་གྲུབ་པ་མ་རེད། རང་གི་མཚན་ཉིད་གྲུབ་པ་མ་རེད། བདེན་པ་གྲུབ་པ་མ་རེད་ཟེར་ལབ་ཡོང་དུས། ད་ཅིག་ཐག་རིང་པོ་འདྲ་བོ་ཅིག་སླེབས་བསྡད་པའི་གི་ཚོར་བ་འདྲ་བོ་ཅིག་སླེབས་བསྡད་འདུག་ད་ག་རེ་ཟེར་ན། དགག་བྱ་བཀག་ཟེར་དུས་བཀག་ཡག་ད་གཙོ་བོ་དེ་རེད། དེ་རེད། རེད་ཡག་དེ་རེད། འཛིན་གྲྭ་དང་པོ་མ་སླེབས་གོང་ནས། འཛིན་གྲྭ་10པའི་གི་སློབ་ཚན་སྦྱོང་བསྡད་པའི་གི་བཟོ་འདྲ་བོ་ཅིག་ཕལ་ཆེར་ཕལ་ཆེར་དེ་འདྲ་ཅིག་སླེབས་ས་འདུག་ད་ག་རེ་ཟེར་ན། རང་ངོས་ནས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད་ཟེར་ལབ་ཡོང་དུས། ཁོ་ཁ་ལ་དེ་འདྲའི་འདྲ་བོ་ཅིག་ལབ་ཅིག་ཡིན་ནའི་མར་རིམ་པས་བྱས་ནས་ཡོང་ནས་སྒོམ་སྒོམ་པའི་གི་བཟོ་འདྲ་བོ་དེ་ལས། དང་པོ་འགོ་བཙུགས་ས་དེ། ད་ང་རྩ་ཆེན་པོ་ཟེར་གྱི་མ་རེད། ང་རང་གལ་ཆེན་པོ་ཟེར་གྱི་མ་རེད། དམའ་མཐའ་ནས། བསྡད་ས་ཅིག་ཡིན་པ་ཡིན་ན་འདྲ། དམའ་མཐའ་ནས་སོ་སོ་སྐད་ཆ་བཤད་ས་ཅིག་ཡིན་ན་འདྲ། དམའ་མཐའ་ནས་ག་རེ་ཡིན་པ་ཡིན་ན། ང་རང་གལ་ཆེན་པོ་ཟེར་གྱི་མ་རེད་བསམ། དང་པོ་དེ་ལ་བློ་དེ་འདྲ་ཅིག་སྐྱེ་དགོས་ས་འདུག་ད། ད་ང་གལ་ཆེན་པོ་མ་རེད་ཟེར་ལ་བསམ་བློ་གཏོང་འོང་དུས། ད་ག་རེ་བྱས་ན་གལ་ཆེན་པོ་མ་རེད་ཟེར་ལབ་ཡོང་དུས། དེ་ནི་རིམ་པ་གཉིས་པ་གཞི་ནས་རང་ངོས་ནས་མ་གྲུབ་པ་དང་། ང་ཟེར་བ་དེ་བཙལ་ན་རག་ཡག་མེད་པ་ཟེར་བ་དེ་དང་། འོ་འདི་ལས་འདི་ནས་ལས་བཙལ་དགོས་ས་འདུག་ད་ང་ཟེར་བ་དེ་གལ་ཆེན་པོ་ཟེར་གྱི་མ་རེད་ཟེར། དང་པོ་ཁོ་རང་ནས་སོ་སོ་བྱ་བ་ལས་ཀ་ག་རེ་ཡིན་ན། ང་གྱོང་ཁྱོན་ནས་ཁེལ་གི་མིན་ཟེར་བསྡད་པ་ཅིག་ཆགས་པ་ཡིན་ན། ཨ་ནི་རང་ངོས་ནས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་ཟེར་བ་ཁོ་ཁ་ལ་བཤད་བསྡད་ཆོག་གི་རེད་མ་གཏོགས་པ་ལ། འཛིན་གྲྭ་དང་པོ་སློབ་ཚན་མ་སྦྱོང་བྱས་ནས་12ནས་མར་སྦྱོང་བསྡད་པའི་གི་བཟོ་འདྲ་བོ་ཅིག་ཕལ་ཆེར་ཆགས་ཡོད་ས་འདུག་ད་དང་པོ་ཁོ་རང་ལ་སོ་སོ་ལས་ཀ་ག་བ་ཡིན་ན་ཏོག་ཙམ་མི་མཉམ་དུ་འགྲོ་ན་འདྲ། སྐད་ཆ་ཅིག་བཤད་ན་འདྲ། ཁ་ལག་ཅིག་ཟ་ན་འདྲ། ག་རེ་ཡིན་ན་ད་ང་གལ་ཆེན་པོ་ཟེར་གྱི་མ་རེད། ཏོག་ཙམ་དམའ་ས་ཟིན་དགོས། གྱོང་ཏོག་ཙམ་ཁེལ་དགོས་བསམ་པའི་བསམ་བློ། ག་རེ་བྱས་ནས་གྱོང་ཁེལ་དགོས་རེད་ཟེར་བ་ཡིན་ན། ད་ང་ཟེར་བ་དེ་བཙལ་ན་རག་ཡག་ཟེར་གྱི་མི་འདུག་སོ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 ་བཟོ་དེ་རེད་མ་གཏོགས་པ་ལ། ང་ཟེར་བ་གི་དང་པོ་ང་ཡིན་དགོས། ཡག་ག་ང་ཡིན་དགོས། དྲག་ག་ང་རག་དགོས་བསམ་དེ་རེད་མ་གཏོགས་པ་ལ། ད་ང་ཟེར་བ་དེ་བཙལ་བ་ཡིན་ན། ཨ་ནི་རག་ཡག་ཟེར་གྱི་མི་འདུག་བསམ་ནས་རིམ་པ་གཉིས་པ་དེ་མར་འགྲོ་དགོས་ཟེར། དེ་འདྲ་བྱེད་དུས་འགྲོ་ཐོག་ཅིག་བྱས་པ་ཡིན་ན། ང་ཚོ་གི་དེ། ད་མང་ཆེ་ཤོས་ཀྱིས་དེ་འདྲས་ཀྱི་རང་ངོས་ནས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད་ཟེར་མང་པོ་ཅིག་ལབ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 ་བྱས། སོ་སོའི་ངོས་ནས་གྱོང་ཟེར་རྩ་བ་ཉིད་ནས་ཁེལ་མེད་ཟེར་ཡ་ཅིག་ག་གེ་གི་ང་གྱོང་རྩ་བ་ཉིད་ནས་ཁེལ་མེད། ང་དང་པོ་ཡིན་དགོས། ང་ཡག་ག་ཡིན་དགོས། ང་དྲག་ག་ཡིན་དགོས། ང་ག་རེ་ཡིན་ན་ཅིག་ཡིན་དགོས། ང་མི་གི་རྩ་ཆེན་པོ་བརྩི་དགོས། ང་བརྩི་གི་མི་འདུག་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན། རང་ངོས་ནས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་ཟེར་བ་ཁོ་ཤེས་བསྡད་པ་རེད་མ་གཏོགས་པ་ལ། ཧ་ལམ་ཧ་ལམ་སླེབས་ཐུབ་ས་མ་རེད། འདི་འདྲ་བོ་ཅིག་རེད། སྟོང་ཉིད་རྟོགས་པའི་བློ་ཟེར་བ་དེ་དང་། བྱང་ཆུབ་ཀྱི་སེམས་ཟེར་བ་དེ། ངེད་ཚོ་དཔེ་ཆ་དཀོན་ཟེར་ཡག་ཅིག་འདུག་དེའི་བཟོ་འདྲ་རེད། ངོ་འདི་འདྲའི་འདྲ་བོ་འདི་འདྲའི་འདྲ་བོ་ཅིག་རེད། ཁོ་ངོ་འདི་འདྲའི་འདྲ་བོ། རང་བཞིན་གྱིས་མ་གྲུབ་པ་ཟེར་བ་དེ་བསམ་བློ་གཏོང་བ་ཡིན་ན། ང་རྩ་ཆེན་པོ་མ་རེད་བསམ་པའི་གི་བསམ་བློ་དེ་གཏོང་དགོས་རེད། ག་རེ་ཟེར་ན་ང་བཙལ་ན་རག་ཡག་མི་འདུག་བསམ་པའི་གི་བསམ་བློ་དེ་གཏོང་དགོས་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ་བསམ་བློ་གཏོང་བ་ཡིན་ན་གཞན་རྩ་ཆེན་པོ་རེད་བསམ་པའི་གི་བསམ་བློ་དེ། གཞན་རྩ་ཆེན་པོ་རེད་བསམ་འོང་དུས་ང་རྩ་ཆེན་པོ་མ་རེད་བསམ་ཡོད་རེད། ང་རྩ་ཆེན་པོ་མ་རེད་བསམ་དུས་གཞན་རྩ་ཆེན་པོ་རེད་བསམ་ཡོད། ཁོ་དེ་ཤེས་མཐོང་གི་རེད་མ་གཏོགས་པ་ལ་བབས་ས་གཅིག་པ་གཅིག་པ་འདྲ་བོ་ཅིག་བབས་ཡོང་རེད། རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ཤེས་ཤེས་ཤེས་དུས། ག་རེ་ལབ་ཡོད་རེད། སྙིང་པོ་རྡོག་རྡོག་དེ་ཁྱོད་རང་ག་རེ་གོ་རྒྱུ་སྤྲད་ཡོད་རེད་ཟེར་ན། སོ་སོ་རྩ་ཆེན་པོ་ཞེ་པོ་ཅིག་བྱེད་ཡ་ཡོད་མ་རེད། སོ་སོ་མར་དམའ་ས་ཟིན་དགོས་ཀྱི་རེད། ཁྱོད་རང་ཟེར་བ་དེ་རག་ཡ་རྩ་ནས་རག་ཡ་ཡོད་མ་རེད། ཁྱོད་རང་ཁྱོད་རང་བཟོ་དེ་རེད་མ་གཏོགས་པ། ཁྱོད་རང་ཟེར་བ་དེ་ཞེ་པོ་ཅིག་གལ་ཆེན་པོ་མ་རེད་ཟེར་བ་ཅིག་དེ་འདྲ་ཅིག་སླེབས་ཡོད་རེད་ད། བྱང་ཆུབ་ཀྱི་སེམས་ཟེར་བ་ག་རེ་ཟེར་ན་གཞན་རྩ་ཆེན་པོ་རེད། གཞན་རྩ་ཆེན་པོ་རེད་ཟེར་དུས་སོ་སོ་རྩ་ཆེན་པོ་མ་རེད་ཟེར་ལབ་ཡོད། དེ་གཉིས་ཕལ་ཆེར་ངོ་བོ་ཕྱོགས་འདི་འདྲའི་འདྲ་བོ་ལབ་བསྡད་པ་མ་གཏོགས་པ་ལ་བསམ་བློ་ཡག་པོ་གཏོང་ན་ཁྱད་པར་ཞེ་དྲག་ཡོད་མ་རེད་འདི་གཉིས་ལ། ད་ཡིན་ན་ཁྱད་པར་ཡོད་མ་རེད་ཟེར་ན་ཉན་རང་དེ་ཚོ་གིས་བྱང་ཆུབ་ཀྱི་ཁྱད་པར་ཡོད་གི་མེད་ཟེར་ན། ཉན་རང་དེ་ཚོ་བྱང་ཆུབ་སེམས་སྒོམ་གི་རེད་པས་ཟེར་རྟགས་གསལ་གཏོང་ཡོང་རོགས། ཉན་རང་གིས་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པར་ཐལ། སྙིང་རྗེ་ཆེན་པོ་ཉམས་སུ་ལེན་པ་ཡིན་པར་ཐལ། སྟོང་ཉིད་རྟོགས་པའི་བློ་ཉམས་སུ་ལེན་པའི་ཕྱིར་རྟགས་གསལ་གཏོང་ཡོང་རོགས། ཁྱད་པར་རྦད་དེ་མེད་ཟེར་བ་ཡིན་ན་ཡང་གཞུང་ལུགས་ལ་ལྟ་བ་ཡིན་ན་ཏོག་ཙམ་ཡོད་བསྡད་པའི་བཟོ་འདྲ། ཉམས་ལེན་ལ་བརྒྱབ་པ་ཡིན་ན་ཞེ་དྲག་མེད་བསྡད་པའི་བཟོ་འདྲ་ཡོད་རེད་དེ་ཚོ། ད་ང་ཚོ་སློབ་ཚན་འགྲོ་ཡིན་ད། ཁ་ཚོགས་དེ་ནས་རེད་རོ། ད་ང་ཚོ་དང་པོ་གི་བློ་རིག་དེ་ད་གཞུང་ལུགས་སྦྱོང་མཁན་གྱི་ངོས་ནས་བལྟས་པ་ཡིན་ན། བློ་རིག་གི་གྲངས་ཀ་དེ་ཚོ་ངེས་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་རེད། ཁོ་ཁ་ལ་ལབ་པ་ཙམ་མ་ཡིན་པ། བློ་ཟེར་ལབ་ཡོང་དུས་ཤེས་པ་ཅིག་ལ་ལབ་ཡོད་རེད་ཟེར་བ་ཅིག་གཅིག་རེད་བ། བློ་ལ་ཤེས་སྣ་ག་ཚད་ཡོད་རེད་ཟེར་ལབ་ཡོང་དུས། རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་ཡོད་རེད་ལབ་ཀྱི་རེད་བ། རྟོག་པ་དང་རྟོག་མེད་ཀྱི་བློ་ཡི་ཁྱད་པར་ག་འདྲ་ཕྱེ་གི་རེད་ཟེར་ལབ་ཡོང་དུས། རྟོག་པ་ཟེར་བ་དེ་ང་ཚོ་ད་ལྟ་བསམ་བློ་གཏོང་དུས་རྒྱ་གར་དང་བལ་ཡུལ་དང་དེ་ཚོ་ཧ་གོ་མཁན་གྱི་བློ་དེ་ལ་རྟོག་པ་ལབ་རེད། ག་རེ་བྱས་ནས་རྟོག་པ་ལབ་རེད་ཟེར་ན། མིག་གིས་ད་ལྟ་མཐོང་བ་ནང་བཞིན་གྱི་མཐོང་ཐུབ་མི་འདུག་ཁོ། ཨ་ནི་མ་འོངས་པ་ལོ་100་ཡི་རྗེས་ལ་ཅིག་ཅིག་ཡོང་རེད། ལོ་གཞུག་མ་ཅིག་ཅིག་ཆགས་ཀྱི་རེད། ལོ་སྔོན་མ་ཅིག་ཅིག་བྱུང་ཟེར་བ་དེ་ཚོ་རྟོག་པའི་བློ་གང་ག་དེ་ལ་རྟོག་པ་རེད་དེ་ཡོད་རོགས་ཟེར་ལ་མ་ཟེར་ལ་མ་གཏོགས་གལ་མི་འདུག་མ་འོངས་པ་དང་འདས་པ། ད་མངོན་སུམ་དེ་ལ་བཤད་ཡོང་དུས་མངོན་སུམ་ཟེར་བ་དེ་ད་གསལ་ཏིག་ཏིག་ཧ་གོ་མཁན་དེ་ལ་མངོན་སུམ་ཟེར་ལབ་རེད། ད་མངོན་སུམ་དེ་ལ་ཨ་ནི་དེ་བྱས་འདུག་མངོན་སུམ་དེ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཡོད་རེད་ཟེར། ད་མངོན་སུམ་གྱི་ཚད་མ་དེ་ལ་ག་འདྲ་ཞིག་ཡོད་རེད་ཟེར་ན། ཚད་མ་ཟེར་བ་དེ་ཁོ་རང་གིས་ག་རེ་འཛིན་པ་དེ་ད་རང་ལ་མི་བསླུ་བ་ཧ་གོ་དེ་འགའ་ཅིག་ལ་ཚད་མ་ཟེར་ལབ་རེད། ད་དེ་ལ་མངོན་སུམ་གྱི་ཚད་མ་ལ། མངོན་སུམ་གྱི་ཚད་མ་དེ་ལ་ག་ལ་ཟེར་ན། དབང་པོ་མངོན་སུམ་གྱི་ཚད་མ། ཡིད་ཀྱི་མངོན་སུམ་གྱི་ཚད་མ། རྣལ་འབྱོར་མངོན་སུམ་གྱི་ཚད་མ། རང་རིག་མངོན་སུམ་གྱི་ཚད་མ་གསུམ་ཟེར། ནམ་རྒྱུན་ཡང་འདྲ་འདྲ་བོ་དེ་འདྲ་གསུམ་བཞག་བཞི་བཞག་དགོས་རེད། ད་དེ་འདྲ་ཅིག་བཞི་བཞག་དགོས་རེད། ད་དེ་བཞི་བཞག་ཡོང་དུས་ད་འདི་གང་ག་གྲུབ་མཐའ་གང་ག་གིས་ཁས་ལེན་གི་རེད་ཟེར་བ་ཡིན་ན། ཡང་དེ་ལ་རྩོད་པ་ཅིག་སླེབས་ཡོད་རེད། ད་གྲུབ་མཐའ་བལྟ་དགོས་ཡག་གི། ཁས་ལེན་མེད་ན་ག་རེ་བྱས་ནས་ཁས་ལེན་གི་ཡོད་མ་རེད་ཟེར་ནས་ད་དྲི་བ་སླེབས་འོང་རོགས། ད་འདིའི་ནང་ལོགས་ལ། དབང་པོ་མངོན་སུམ་གྱི་ཚད་མ་ཟེར་བ་དེ། གྲུབ་མཐའ་གང་གིས་ཁས་ལེན་གི་རེད་དེ་མ་རེད། དྲི་བ་གཏོང་གཏོང་ཡིན་ན་ངེད་ཚོ་དྲི་བ་ག་ཚོད་གཏོང་བ་ཡིན་ན། ཁས་ལེན་གི་རེད་གསུང་གི་འདུག་ཡིན་ན། དབང་པོ་མངོན་སུམ་གྱི་ཚད་མ་ཁས་མི་ལེན་མཁན། གྲུབ་མཐའ་སྨྲ་བའི་གང་ཟག་ཟེར་གི་མ་རེད། ད་གྲུབ་མཐའ་བཞི་ཀས་ཀྱི་དབང་པོ་མངོན་སུམ་གྱི་ཚད་མ་ཁས་ལེན་གི་རེད་ཟེར་བ། བྱེ་བྲག་སྨྲ་བ། མདོ་སྡེ་པ། དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར་པ། སེམས་ཙམ་པ། ཁོ་ཚོ་གང་གིས་དབང་པོ་མངོན་སུམ་ཟེར་བ་དེ་ཁས་ལེན་གི་རེད། དབང་པོ་མངོན་སུམ་ཟེར་བ་དེ་གོ་དོན་ག་འདྲ་ཅིག་རེད། དབང་ཤེས་ཀྱི། ཤེས་པ། དབང་ཤེས། ཨོ། ད་དེ་རེད་བ། དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་གི་ཤེས་པ་དེ་ལ་དབང་པོ་ཤེས་པ་ཟེར་ལབ་རེད་ཟེར་བ། དབང་པོ་ལྔ་ཟེར་དུས་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་བ། དེ་ལྔ་ལ་བརྟེན་ནས་སྐྱེས་པའི་གི་ཤེས་པ་དེ་ལ་ཨ་ནི་དབང་པོ་གི་ཤེས་པ་ཟེར་ལབ་རེད་ཟེར། ད་དབང་པོ་མངོན་སུམ་གྱི་ཚད་མ་བྱས། ཡིད་ཀྱི་མངོན་སུམ་གྱི་ཚད་མ་ཟེར་བ་དེ་གྲུབ་མཐའ་གང་གིས་ཁས་ལེན་གི་རེད་དེ་མ་རེད། གཉིས་པ་དེ་རེད་རོ། ད་ལྟ་དེ་ཁས་ལེན་ཡག་དེ་ཏག་ཏག་རེད། དབང་པོ་མངོན་སུམ་གྱི་ཚད་མ་དེ་གྲུབ་མཐའ་ཆ་ཚང་ཁས་ལེན་གི་རེད། ཡིད་ཀྱི་མངོན་སུམ་གྱི་ཚད་མ་ཟེར་བ་དེ་གྲུབ་མཐའ་གང་གིས་ཁས་ལེན་གི་རེད་དེ་མ་རེད། སྤྱིར་བཏང་ཡིད་ཀྱི་མངོན་སུམ་གྱི་ཚད་མ་ཟེར་བ་ག་འདྲས་ཅིག་བཞག་དྲི་བ་གཏོང་གཏོང་ཡིན་ད། ང་ཚོ་དྲི་བ་གཏོང་ན་ག་ཚོད་དྲི་བ་གཏོང་ན་ཡིན་ན་གསལ་པོ་ཆགས་ཀྱི་རེད། སོ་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 ག་རེ་བསམ་ཚུལ་ག་རེ་ཡོད་ན་ལབ་ན་འགྲིག་རེད། ང་ཚོ་འགྲིག་དགོས་ཡ་ཅི་ཡོད་མ་རེད། གྱོང་དེ་ཡོད་རེད། ཡིད་ཀྱི་མངོན་སུམ་ཚད་མ་དེ། ཨ་ཅག་དཀོན་མཆོག་ལགས་དང་། ང་ཤེས་པ་སོ་སོའི་གི་ཧ་གོ་ཡ་དེ་ལ་བསམ་ས་ཡིན་ན་མེད་ན། ཤེས་པ་སོ་སོ་བྱས་དེ་ལས་གཞན་པ་ཡོད་དེ་མེད་ཁྱོད་ཚོ། ཡིད་ཀྱི་མངོན་སུམ་ཟེར་དུས་ཡིད་ཟེར་བ་དེ་ག་འདྲ་ཅིག་ལ་ཡིད་ཟེར་ལབ་རེད། ཡིད་ཀྱི་མངོན་སུམ་ཟེར་ལབ་རེད། སེམས་དེ། ང་ཚོ་བསམ་བློ་ཟེར་ལབ་དང་ང་ཚོ་གི་ཁ་སྐད་ནང་ལ་བསམ་བློ་བསམ་བློ་ཟེར་བ་དེ་གོ་ཡོང་རེད། བསམ་བློ་ཟེར་བ་དེ་དབང་པོ་ཤེས་པ་ཡོད་རེད་དམ་མ་རེད། དེའི་ནང་ལ་ཡོད་མ་རེད། ང་ཚོ་གི་ང་བསམ་བློ་གཅིག་གཅིག་འཁོར་གི་འདུག་ཟེར་ན་མིག་གི་ཤེས་པ་དང་རྣ་བའི་ཤེས་པ་འདི་ཚོ་བློ་ཡུལ་ལ་གཅིག་སླེབས་མ་རེད། ང་ཚོ་ང་བསམ་བློ་གཅིག་འཁོར་འདུག་ཟེར་དུས་ག་བ་ལ་ངོས་འཛིན་བྱས་ཡོང་ཟེར་ན་སེམས་ཟེར་བ་ཅིག་དུ་བ་ཡོད་ས་རེད་བསམ་ས་ཅིག་སླེབས་འདུག་ང་ཚོ་གི། སྙིང་ཁ་ཡོད་ས་དེ་ལ་ཡོད་ས་རེད་བསམ་ས། ཁ་རེ་གི་ཁ་ཤས་ཀྱི་ཀླད་པ་ལ་ཡོད་ས་རེད་དྲན་འདུག་ག་རེ་ཟེར་ན་ཡིད་ཀྱི་ཤེས་པ་ཟེར་བ་དེ་ག་རེ་ཟེར་ན་ཨེ་འདྲ་བྱེད་འདུག་མི་དེ་ཚོ་གི། བསམ་བློ་འཁོར་དང་མ་འཁོར་བྱེད་དུས་འདི་འདྲའི་འདྲ་བོ་བྱེད་འདུག་གོ། ང་ཚོ་གི་འདི་རེད་རོ། ཕར་ཕྱིན་གྱི་གཞུང་ངམ་སྔགས་ཀྱི་གཞུང་འདི་ཚོ་སྔགས་ཀྱི་གཞུང་མ་ཡིན་པའི་ཕར་ཕྱིན་གྱི་གཞུང་དང་ཨ་ནི་ག་རེ་ཟེར་བ་ཡིན་ན་མདོ་ཕྱོགས་ནས། ཡིད་ཀྱི་ཤེས་པ་འདིར་ཡོད་རེད་ཟེར་གཅིག་ལབ་ཡོད་མ་རེད། མིག་གི་ཤེས་པ་དེ་འདི་ལ་ཡོད་རེད་ཟེར་བ་ཅིག་རེད་བ། རྣ་བའི་ཤེས་པ་དེ་འདི་ལ་ཡོད་རེད་ཅེས་ཟེར་བ་ཅིག་སྣ་ཡི་ཤེས་པ་དེ་འདི་ལ་ཡོད་རེད། ལྕེ་ཡི་ཤེས་པ་དེ་ལུས་ཀྱི་ཤེས་པ་དེ་ལུས་གང་ག་ལ་ཁྱབ་དུས། ཡིད་ཀྱི་ཤེས་པ་ཟེར་བ་དེ་ད་ག་བ་ཡོད་རེད་ཟེར་ལབ་འོང་དུས་ངོས་འཛིན་གཅིག་བྱས་ཡོད་མ་རེད། ད་ཁ་ཤས་ཟེར་ན། ང་ཚོ་གི་ལྟ་བ་ཡིན་ན། ང་སྙིང་ན་འདུག་ཟེར་བའི་བཟོ་འདྲ། ང་སེམས་སྐྱིད་པོ་མི་འདུག་ཟེར་ལ་ཟེར་བས་སོང་ན་སེམས་སྐྱིད་པོ་མི་འདུག་ཟེར་ཁ་ཤས་ཨེ་འདྲས་སུ་ཞུ་གི་མི་འདུག་ཨེ་འདྲས་བྱས་ནས་སྙིང་སྐོར་ལ་ཞུ་གི་མི་འདུག་དེ་ལ་ཡོད་ས་རེད་བསམ་བསམ་གྱི་སླེབས་འདུག་ང་ཚོ་གི་ང་དེ་རིང་སྙིང་ན་གི་འདུག་ང་དེ་རིང་སེམས་སྐྱིད་པོ་མི་འདུག་དེ་ལ་ཞུ་གི་འདུག་ཨ་ནི་སྙིང་ཁ་ཐོག་ལ་ཡོད་ན་བསམ་བསམ་འདྲ་བོ་ཅིག་ང་ཚོ་ཁ་ཤས་ཀྱི་ཡོང་བསམ་བློ་འཁོར་མ་འཁོར་ཅིག་ཏུ་ལབ་སོང་དེ་འདྲའི་འདྲ་བོ་ཅིག་བྱེད་འདུག་ཀླད་པའི་ནང་ལ་ཡོད་ན་བསམ་བསམ་ད་གང་ལྟར་དེ་ལ་ཡོད་རེད་ཟེར་བ་ཅིག་ཁྱོན་ནས་ཤེས་ཡོད་མ་རེད། ཁོ་ས་ཆ་དེ་ལ་ཡོད་རེད་ཟེར་ཡ་ཅིག་ཡིད་ཀྱི་ཤེས་པ་ཟེར་བ་ཅིག་ཡོད་རེད་ཟེར་ལབ། ད་ཡིད་ཀྱི་ཤེས་པ་ཟེར་བ་དེ་ཐུག་ཏུ་ཡོད་རེད་བ། ག་རེ་ཟེར་ན། སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་མཁན་དང་ད་ལྟ་བསམ་བློ་གཏོང་མཁན་དང་མི་རྣམ་འགྱུར་ཡག་སྡུག་དང་གང་ག་ཡིད་ཀྱི་ཤེས་པ་ཟེར་བ་དེ་ལ་ཐུག་ཏུ་ཡོད་རེད། ཡིད་ཀྱི་ཤེས་པ་ཟེར་བ་དེ་དབང་པོ་ཤེས་པ་ལྔ་དང་ཕར་ཕུད། དེའི་འོག་ལ་ཡིད་ཀྱི་ཤེས་པ་དྲུག་པ་ཡིད་ཀྱི་ཤེས་པ་ཟེར་བ་དེ་རེད་བ། ད་དྲུག་པ་ཡིད་ཀྱི་ཤེས་པ་དེ་ལ་རྟོག་པ་དང་རྟོག་མེད་གཉིས་ཡོད་རེད་ད། རྟོག་པ་དང་རྟོག་མེད་གཉིས་སླེབས་རེད། རྟོག་པའི་གི་ཤེས་པ་ལ་ཡིད་ཀྱི་ཤེས་པ་མ་གཏོགས་ཡོད་མ་རེད། དབང་པོ་ཤེས་པ་ལ་རྟོག་པ་ཟེར་ལབ་ས་ཡོད་མ་རེད། ར་ཏ་བཏགས་རྟ་ན་རོ་རྟོ་གི་རྟོག་ཟེར་བ་དེ་ལབ་ས་ཡོད་མ་རེད། ར་ཏ་བཏགས་རྟ་ཟ་ལ་མ་ཟེར་བ་དེ་རྟོག་པ་ཡོད་མ་རེད། ང་ཚོ་ཨ་མཆོག་གི་ཟ་ལ་མ་ཤེས་ཟེར་མིག་གི་ཟ་ལ་མ་ཤེས་ཟེར་དེ་ཡོད་མ་རེད། མིག་ཁོ་རང་དབང་པོ་འདྲ་བོ་སྐྱོན་ཤོར་སོང་ན་ད་ང་མིག་ཡག་པོ་མཐོང་མི་འདུག་ལབ་རེད་མ་གཏོགས་དབང་པོ་སྐྱོན་ཤོར་བའི་རྒྱུ་མཚན་རེད་བ་དེ། ཨེ་རེད། ད་ཡིད་ཀྱི་མངོན་སུམ་ཟེར་བ་དེ་གང་ལྟར་ག་རེ་ཟེར་ན་སེམས་རང་རེད། ད་ང་ཚོ་གི་སེམས་སེམས་ལབ་དེ་ཡ་སོ་ནམ་རྒྱུན་དུ་སེམས་སེམས་ཟེར་བ་དེ་དེ་ཡང་མངོན་སུམ་ཟེར་ལབ་དོ། ད་ན་རྟོག་པ་དང་མངོན་སུམ། མངོན་སུམ་ཟེར་བ་དེ་གསལ་བོ་གསལ་ཆོག་ཧ་གོ་མཁན་དེ་ལ་ཨ་ནི་ཡིད་ཀྱི་མངོན་སུམ་གྱི་ཚད་མ་ཟེར་བ། ད་ལྟ་གྲུབ་མཐའ་གང་གིས་ཁས་ལེན་གྱི་རེད་དམ་མ་རེད། ཁས་ལེན་གྱི་རེད་བསམ་གྱི་འདུག་ཡིན་ནའང་ང་ད་དཀའ་ངལ་ཆེ་ཤོས་འདིར་བཤད། ཡིད་ཀྱི་ད་དབང་ཤེས་མངོན་སུམ་ལབ་དེ་ད་ལམ་སང་བསམ་བློ་འཁོར་ཐུབ་འདུག་ངའི་དབང་པོའི་ཤེས་པ་གིས་མངོན་སུམ་དུ་འདུག་ཁ་ཐུག་ལག་པ་ལ་སྨྱུ་གུ་ཞིག་མཐོང་ན་ངའི་མངོན་སུམ་མིག་གི་ཤེས་པ་དེ་གིས་མཐོང་གི་རེད། མངོན་སུམ་དུ་མཐོང་གི་འདུག་ལབ་ཡ་ར། ད་ཡིད་ཀྱི་མངོན་སུམ་ལབ་དེ་ཧ་འདོད་ཅིག་བློ་ལ་ཤར་ཁག་པོ་འདུག་ག་འདྲའི་རོ་ཅིག་ལ་ང་ཚོ་ཡིད་མངོན་སུམ་ལབ་པ་ལབ་ཅིག་ལ་བསམ་བློ་གསལ་བོ་ཕྱིན་མཐོང་རྒྱུ་དེ་ལ་ཡིད་མངོན་སུམ་ལབ་པ་རེད། འོ་འདི་ཏོག་ཙམ་ཞིག་ཡང་ད་ང་ད་དགའ་བསྡད་ཀྱི་འདུག་རེད། ད་ང་ཚོ་འདི་རེད་ད། སློབ་སྦྱོང་བྱེད་པའི་སྐབས་ལ་ཡིད་གཅིག་མིག་གཉིས་སོ་སོ་གི་མྱོང་བ་དང་སྦྱར་ནས་སློབ་སྦྱོང་བྱེད་དགོས་རེད། ག་རེ་ཟེར་ན་སོ་སོ་གི་མྱོང་ཚོར་དང་སྦྱར་བའི་གི་སྟེང་ནས་སློབ་སྦྱོང་དེ་བྱེད་པ་ཡིན་ན་བརྗེད་ཡག་ཅི་ཡོད་མ་རེད། ག་རེ་ཟེར་ན་སོ་སོ་གི་བསམ་བློ་ཅིག་གཏོང་སང་གཏོང་ནས་གཏན་ལ་ཕབ་བྱས་ཀྱང་རོགས། མིའི་ཁ་ལམ་དུ་ད་རི་པིཊ་རྐྱང་རྐྱང་བྱེད་ཀྱང་ཁེ་ཁུ་ཡོད་མ་རེད། ཁོ་ག་རེ་ཟེར་ན་དེ་རིང་རི་པིཊ་བྱས་སང་ཉིན་སང་ཉིན་བྱས་ཡོད་མ་རེད། དུས་རྗེས་མ་ལ་གཙང་མ་གཙང་ཆ་འགྲོ་ཟེར། ཁོ་གནད་འགག་ཏུ་འགྱུར་ཐུབ་ཡོད་མ་རེད་བ། གནད་འགག་ཏུ་འགྱུར་དུས་སོ་སོ་གི་ད་ལྟ་ད་ཡིད་ཀྱི་མངོན་སུམ་ཤེས་པ་ཟེར་དུས་ད་ག་འདྲས་ཀྱིས་ན་བསམ་བསམ་འགྲོ། ད་ང་འདྲ་བོ་ཡིན་པ་ཡིན་ན། ཡིད་ཀྱི་མངོན་སུམ་གྱི་ཚད་མ་ཟེར་བ་ད་ཞག་ལས་སླ་བོ་འདྲ་བོ་ཤར་འདུག་ག་ག་རེ་ཤར་འདུག་ཟེར་ན། ངའི་མིག་གིས་དེ་ད་ལྟ་སི་ཀི་རིན་ལ་ལྟ་རོགས། ངའི་སེམས་ནང་ལ། དེ་ཁྱེད་ད་ལྟ་འཛིན་གྲྭ་སླེབས་འདུག་ཟེར་ནས་གཟི་གཟི་ཏིག་ཏིག་དྲན་འདུག་ངའི་ད་ལྟ་སེམས་ནང་ལ། དེ་ཡིད་ཀྱི་མངོན་སུམ་གྱི་ཚད་མ་རེད། སེམས་ནང་ལ་དྲན་འདུག་ངས་མིག་གིས་མཐོང་འདུག་མཐོང་བ་ནང་བཞིན་སེམས་ནང་ལ་དྲན་འདུག་ད་སེམས་དེ་ག་བ་ཡོད་ཟེར་ན། ཀླད་པ་ནང་ལ་ཡོད་པའི་བཟོ་འདྲ། དེ་ལ་ཡོད་པའི་བཟོ་འདྲ། གཉིས་ཀ་འཁོར་བའི་བཟོ་འདྲ་ཅིག་ཡོང་འདུག་དེ་ཁྱེད་འཛིན་གྲྭ་སླེབས་འདུག་ཟེར་ས་འདྲ་བོ། ཀླད་པ་ནང་ལ་དེ་ཁྱེད་འཛིན་གྲྭ་སླེབས་འདུག་ཟེར་ས་འདྲ། སེམས་ནང་ལ་དེ་ཁྱེད་འཛིན་གྲྭ་སླེབས་འདུག་ཟེར་ས་འདྲ། ད་གང་ལྟར་སླེབས་འདུག་བསམ་པའི་གི་བསམ་བློ་དེ་ཡིད་ཀྱི་མངོན་སུམ་རེད་ད་ལྟ། མིག་ལྟ་བཞིན་པའི་གི་སྐབས་སུ་མིག་གིས་མཐོང་བ་ནང་བཞིན་སེམས་ནང་ལ་བསམ་མཁན་གྱི་ཡིད་ཤེས་པ་ཅིག་འདུག་དེ་ལ་ཡིད་ཀྱི་མངོན་སུམ་ཚད་མ་ཟེར་ལབ། ལགས་ལགས། ད་འདི་གཅིག་འདིར་བྱ་ང་ད་དབང་ཤེས་དང་དབང་ཤེས་མངོན་སུམ་ལབ་བཞག་ར། འོ་འདི་གི་ཡང་ང་ཚོ་དཔེ་མཚོན་ག་རེ་རོ་ཞིག་བཞག་དགོས་ན། དབང་ཤེས་མངོན་སུམ་ལབ་ན། མངོན་སུམ་དང་ད་ལྟ་ངེད་ཀྱི་མིག་གི་ཤེས་པ་གི་འདི་སྨྱུ་གུ་མངོན་སུམ་དུ་མདུན་ལ་མཐོང་གི་འདུག་ལབ་བཞག་ར། ད་མངོན་སུམ་མ་སྦྱར་བ་བྱས་ཡང་དབང་ཤེས་ཀྱི་ཅིག་ཡོད་རེད། ད་དབང་ཤེས་དང་དབང་ཤེས་མངོན་སུམ་ལ་གཉིས་ཁ་ཁ་དཔེ་ཅིག་ཡོད་རེད། ཁག་ཡོད་རེད། མངོན་སུམ་ཟེར་བ་དེ་ཏོག་ཙམ་ལེ་བར་ཏོག་ཙམ་མཐོན་པོ་རེད། མངོན་སུམ་ལབ་ས་བའི་གཞུག་ལ་བློ་དོན་མཐུན་ཡིན་དགོས་རེད་ཁོ། ཁོ་ལོག་ཤེས་མ་ཡིན་དགོས་རེད། མིག་གི་ཤེས་པ་ལ་མངོན་སུམ་མ་ཡིན་པ་ག་ཚད་གོ་དགོས་ཡོད་རེད། ག་འདྲ་ཟེར་བ་ཡིན་ན། མིག་གིས་བལྟ་ཡོང་དུས། ཨོ་དེ་བདེ་ཆེན་རེད་དྲན་སོང་། རེད་མི་འདུག་ཟེར་ཡ་ཅོ། དང་པོ་བདེ་ཆེན་མཐོང་མཁན་གྱི་མིག་གི་ཤེས་པ་དང་དེ་ལོག་ཤེས་རེད། མངོན་སུམ་མ་རེད། ཁོ་འཁྲུལ་འགྲོ་གི་ཡོད་རེད། འཁྲུལ་འགྲོ་གི་ཡོད། ཁོ་ཡིན་པ་ལ་མ་ཡིན་པ་མཐོང་། ཡང་མིག་འདྲ་བོ་ཅིག་སྐྱོན་འདྲ་བོ་རྒྱག་དུས་ཁ་ཤས་སྔོན་པོ་རེད་བལྟས་པ་ཡིན་ན་ཁོ་དཀར་པོ་འདྲ་བོ་ཚོར་བསྡད་ཡ་རེད། ན་ཚ་འདྲ་བོ་རྒྱག་ཡོང་དུས་ཁ་ལག་དེ་ཁ་ལག་ག་རེ་ཟ་ན་ཁག་ཐེག་ཚོར་བསྡད་ཡ་དེ་འདྲ་འདུག་ང་དེ་རིང་ཁ་ལག་ག་རེ་ཟ་ན་ཁག་ཐེག་ཚོར་བསྡད་འདུག་ལྕེ་ཡི་ཤེས་པ་དེ་ལོག་ཤེས་རེད་དེ། ཁོ་ཁག་ཐེག་མ་རེད་བ། ཁ་ལག་དེ་ཁག་ཐེག་མ་རེད་བ། ཁོ་ཁག་ཐེག་ཚོར་འདུག་བ། ཁོ་ལོག་ཤེས་རེད། ཁག་ཐེག་མ་ཡིན་པ་ལ་ཁག་ཐེག་ཚོར་ཡོད། ཨ་ནི་སྣ་བུག་དེ་ལ་མཚམས་མཚམས་ལ་ཅིག་དྲི་མ་སྡུག་ཅག་དེ་འདྲ་གྲོང་འདུག་ཡང་སྣ་བུག་གི། ཨ་མཆོག་གི་སྒྲ་དེ་འདྲ་མ་ལབ་ཅོ་འདྲ་གོ་འདུག་མི་སྨྱོ་འཁྲུག་བྱེད་དུས་འདྲ་གོ་འདུག་མི་དེ་ལས་འོང་འདུག་དང་པོ་ཁོ་རང་མི་སྨྱོ་ཁ་ལམ་པོ་སྨྱོ་བའི་སྐབས་སུ་དང་པོ་ཨ་མཆོག་སྨྱོ་ཡོང་འདུག་མི་ཡི་ཅིག་སི་ཊེ་རེ་སི་འདྲ་བོ་དང་ཌི་པི་རེ་ཤན་འདྲ་བོ་སེམས་ཁྲལ་མང་པོ་སླེབས་ཡོང་དུས། ཨམ་ཅོག་ནང་ལ་དལ་མོ་གོ་འཇོག་མི་འཇོག་གོ་ཡོང་འདུག་ཅིག་ལབ་ཡོད་པའི་བཟོ་འདྲ། ཁོ་རང་ལ་ཅིག་ལབ་ཡོད་པའི་བཟོ་འདྲ། མི་དེ་ཚོ་ལྐོག་ལབ་བྱས་ཡོད་པའི་བཟོ་འདྲ། ཨམ་ཅོག་ནང་ལ་ཅིག་གོ་ཨ་ནི་མིག་གི་ནང་ལོགས་ལ་ཅིག་ལྟ་དེ་དུས་ཁོ་ཚོ་གིས་ང་ལ་ཅིག་རྣམ་འགྱུར་བསྟན་གྱི་འདུག་ང་ཅིག་བྱེད་ཀྱི་འདུག་ཟོར་དུ་དཀར་འདུག་མིག་གིས་དེ་འདྲ་མཐོང་ཡོང་འདུག་དེ་ཚོ་གང་ག་ལོག་ཤེས་རེད། དེ་ནི་སེམས་སྨྱོ་ཡོང་འདུག་དེ་ནི་རྦད་དེ་སྨྱོ་འགྲོ་ད། དང་པོ་སྨྱོ་དུས་ཨམ་ཅོག་སྒྲ་གོ་འཇོག་མི་འཇོག་གོ་འོང་རེད། དེ་ནི་མིག་གིས་མཐོང་འོང་རེད། ཁོ་མ་ཡིན་པ་དེ་འདྲ་ཡིན་པ་མཐོང་འོང་རེད། ཨོ་དེ་ཚོ་ལོག་ཤེས་མངོན་སུམ་མ་རེད་དེ་ཚོ། ད་འདི་ལ་དེ་ཚོ་དབང་ཤེས་ལས་དེ་སྤྱིར་བཏང་གི་དབང་ཤེས་བརྒྱུད་ནས་ག་རེ་མཐོང་བ་དང་། འདི་དེ་བྱས་ར། ད་འདི་ཡིན་ནས་དངོས་གནས་ཡིན་མེད་དེ་ཡང་དཔེར་ན་ཆ་བཞག་ན་ང་ཚོ་ཐག་སྦྲུལ་ལགས་དང་ཐག་པ་འདྲ་ཅིག་མཐོང་དུས་ཙམ་པ་ལ་སྦྲུལ་རེད་བསམ་པ་དེ་སྤྱིར་བཏང་གི་ཐག་པ་མཐོང་རྒྱུ་དེ་དབང་ཤེས་ཀྱིས་མཐོང་ར། ཡིན་ནས་སྦྲུལ་རེད་བསམ་བློ་འཁོར་རྒྱུ་དེ་དབང་ཤེས་མངོན་སུམ་བཟོས་ཡོད་མ་རེད་ར། ག་ཅི་ཟེར་ན། མངོན་སུམ་ཆགས་ཀྱི་ཡོད་མ་རེད། དབང་ཤེས་མངོན་སུམ་དེ་ཚང་མ་ཡིན་པ་དེ་ཡིན་པ་མཐོང་བ་དེ། དཔེར་ན་ཆ་བཞག་ན་སྨྱུ་གུ་ཡིན་པ་དེ་ཡིན་པ་མཐོང་དུས་འདི་དབང་ཤེས་མངོན་སུམ་ལ་བརྩི་ཡ་ཡོད་རེད། ཨ་ནི་དབང་ཤེས་ཁོ་རང་དེ་ཡང་ཡིན་པ་དེ་ཡིན་པ་མ་མཐོང་བ་ཅིག་མཐོང་ཡ་མཐོང་གི་ཡོད་རེད་དེ། ཡིན་ནའི་ནོར་འཁྲུལ་མཐོང་རྒྱུ་དེ་ལ་འདི་དེ་ཡང་དབང་ཤེས་ནང་ལ་ཚུད་འགྲོ་གི་ཟེར། ཡིན་ནའི་དབང་ཤེས་མངོན་སུམ་ཆགས་ཀྱི་མ་རེད། ད་རེད། མངོན་སུམ་ནང་ལ་སྤུས་དགོས་རེད། དབང་ཤེས་རེད། ད་དབང་ཤེས་ལ་ཚད་མ་ཡིན་དགོས་ཀྱི་རེད་ཟེར་ན། ཡང་ཚད་མ་མ་ཡིན་པ་དབང་ཤེས་མངོན་སུམ་ཅིག་ཡོད་རེད། ག་འདྲས་ཅིག་བཞག་དགོས་ཀྱི་རེད་ཟེར་ན། སྣང་ལ་མ་ངེས་པ་ཟེར་ལ། ས་ན་ད་སྣ་ང་སྣང་། སྣང་ལ་མ་ངེས་པ། སྣང་ཟེར་ན་ཁྱོད་ཚོ་ཡི་ཏི་སི་གར་ན་རོ་ཅིག་ཡོད་ན་དྲན་དྲན་འདྲ་བོ་བརྗོད་ཀྱི་རེད། ས་ན་ད་སྣ་ང་སྣང་ཟེར་ལ། སྣང་ལ་མ་ངེས་པ་ཟེར་ལ། སྣང་ལ་མ་ངེས་པ་ཟེར་བ་དེ་ག་འདྲས་ལབ་པ་རེད་ཟེར་ན། ང་ཚོ་འདི་འདྲའི་ཅིག་སྐད་ཆ་བཤད་དུ་རོགས། ད་ལྟ་འདི་འདྲའི་སྐད་ཆ་བཤད་དུ་རོགས། སྐད་ཆ་བཤད་དུས་པའི་སྐབས་སུ་ཞེ་པོ་ཅིག་སེམས་དེ་ལ་སྐད་ཆ་བཤད་དེ་ས་ལ་བསམ་བློ་གཏོང་སྟེ། འདི་ནས་ཡར་མར་མི་གཅིག་འགྲོ་བ་ཡིན་ན། མི་གཅིག་ཡར་མར་འགྲོ་བ་ཡིན་ན། ཁོ་མིག་གིས་མཐོང་ཡོད་རེད་དེ། མཐོང་ཡོད་རེད་དེ་སེམས་ངེས་ཡོད་མ་རེད། སུ་ཡིན་མིན། གཞུག་ཏུ་བ་ལ་མི་གཅིག་སྐད་ཆ་དྲིས་ན་འདི་ནས་སུ་འགྲོ་ཟེར་ན། ཨ་ཅེ་འགྲོ་འགྲོ་སོང་། ད་ང་དེ་ཡག་པོ་ཅིག་ངེས་མ་སོང་། མིག་མཐོང་དུ་ཡོད་རེད་ཁོ། ཅིག་འགྲོ་འགྲོ་སོང་། ངེས་གི་ཧ་ངེས་མ་སོང་ཟེར་ལབ་འོང་དུས་དེའི་དབང་ཤེས་དེ། དབང་ཤེས་མངོན་སུམ་རེད། ཚད་མ་མ་རེད། ཁོ་ག་གེ་ཅིག་ཧ་གོ་ཐུབ་ཡོད་མ་རེད་བ། ཁོ་ཅིག་སྣང་ཅིག་དེ་ནས་འགྲོ་བ་སྣང་ཡོད་རེད། ཁོ་རང་མི་ཅིག་སྒྲ་ཡང་དེ་ག་རང་རེད། ང་ཚོ་དེ་བྱེད་དུས་པའི་སྐབས་ལྟད་མོ་ཞེ་པོ་ཅིག་ལྟ་དུས་པའི་སྐབས་ལྟད་མོ་འདྲ་ལྟ་འདྲ་ཅིག་ལྟ་དེ་དུས་ཕར་ཕྱོགས་དེ་བ་ལ་ཅིག་ལབ་དུས། དེ་ནས་ཁོ་ག་ཚོད་ཤེས་ཚར་གཞུག་ལ་གཞུག་ཆ་ཚང་ཤེས་ཚར་བའི་གཞུག་ཨ་ལབ་འདུག་དེའི་དང་པོ་ཉན་མཁན་གྱི་བློ་དེ་སྣང་ལ་མ་ངེས་པ། སྒྲ་དེ་གོ་དུ་གོ་ཡོད། དོན་དག་དེ་འཇུ་ཐུབ་ཡོད་མ་རེད་ཁོ། དེ་ལ་སྣང་ལ་མ་ངེས་པའི་བློ་ལབ་དེ་ཚོ། སྣང་ལ་མ་ངེས་པའི་བློ་དེ་ཚོ་དབང་ཤེས་མངོན་སུམ་ཆགས་ཀྱི་ཡོད་རེད། ངའི་བསམ་པ་ལ་ཡང་དབང་ཤེས་ཆགས་རེད། མངོན་སུམ་ཆགས་ཀྱི་ཡོད་ན་བསམ། ཆགས་ཀྱི་ཡོད་རེད། མངོན་སུམ་ཆགས་ཡོད་རེད། ཚད་མ་ཆགས་ཡོད་མ་རེད། མངོན་སུམ་ལ། དབང་ཤེས་མངོན་སུམ་ལ་དབང་ཤེས་ཚད་མ་ཡིན་པས་མ་ཁྱབ། ད་དབང་ཤེས་ལ་གསུམ་འདྲ་བོ་ཡོད་རེད། དབང་ཤེས་ལ་ཡོད་རེད། ཡིད་ཀྱི་ཤེས་པ་ལ་ཡོད་རེད། ཆ་ཚང་ཡོད་རེད། ད་ལྟ་མངོན་སུམ། ཨ་ནི། ད་ལྟ་དེ་དུ་བ་ལོག་ཤེས་གཉིས་བྱེད་རོ། དང་པོ་དེ་ལ་མངོན་སུམ་དང་ལོག་ཤེས་གཉིས་བྱེད། ལོག་ཤེས་ཟེར་བ་དེ་ཡིན་པ་ལ་མ་ཡིན་པ་འཛིན། མ་ཡིན་པ་ལ་ཡིན་པ་འཛིན། དེ་ལ་ལ་ན་རོ་ལོ་ག་ལོག་ཤ་ན་བ་ཤེས་ཟེར། ཤེས་ཟེར་ལབ་དུས་ལོག་པ་འཛིན་དེ་ག་དེ་རོ། ད་མངོན་སུམ་ལ་ཡང་ཚད་མ་དང་ཚད་མ་མ་ཡིན་པ་གཉིས་སུ་ཕྱེ་དགོས་རེད་རོ། ད་དེ་ནས་མ་མང་པོ་ཅིག་མ་འགྲོ་བ་ཅིག་དང་པོ་དེ་ལ་གནས་སྐབས་ཀྱི་འདི་འོག་དེ་བ་སླེབས་རེད་ད་དེ་ཚོ། ད་ཡིད་ཀྱི་མངོན་སུམ་ཟེར་བ་དེ་དང་དབང་པོ་མངོན་སུམ་ཟེར་བ་དེ་བ་དབྱེ་བ་ཕྱེ་སོང་། ལ་ཡིད་ཀྱི་མངོན་སུམ་གསུང་ཡས་དེ་རྟོག་པ་མ་ཡིན་པའི་ཡིད་ཀྱི་ཤེས་པར་བཞག་རེད། དེ་རེད། ད་དེའི་ནང་ལ་ལོག་ཤེས་ཕུད་དགོས་རེད། ད་ཡང་མངོན་སུམ་ལ་ཞིག་འདུག་མངོན་སུམ་ལ་བཤད་དུས་ཡིད་ཀྱི་ཤེས་པ་ལོག་ཤེས་དེ་ཚོ་ཕུད་དགོས་རེད་ད། དགེ་བཤེས་ལགས། དགེ་བཤེས་ལགས། ད་ད་ལྟ་ང་ཚོ་འདི་ག་རེ་འདི་དབང་ཤེས་ཀྱི་ད་ཤེས་པ་བརྗོད་ར། ད་མིག་དང་རྣ་བ་དང་སྣ་ལྕེ་དང་ད་ག་རེ་འདི་ད་ང་ཚོ་ཡིད་ཀྱི་ཤེས་པ་བརྗོད་ར་ཡ། ཡིད་ཀྱི་ཤེས་པ་འདི་ད་ད་ཚོ་དབང་ཤེས་ཀྱི་ཤེས་པ་ལ་བརྟེན་ནས་ཨ་ནི་ང་ཚོ་ཡིད་ཀྱི་ཤེས་པ་འདི་ག་རེ་འོ་འདི་ཚོ་ལ་བེ་སི་བྱས་ནས་ཨ་ནི་འདི་ཡིད་ཀྱི་ཤེས་པ་འདི་ཅིག་ཡོད་ང་ཚོ་སླེབས་ཐུབ་ཡས་བརྗོད་ཨ། ག་ཅི་ལབ་ན་ང་ཚོ་མིག་གིས་གཅིག་མཐོང་ནས་ཨ་ནི་མཇུག་ལ་བསམ་བློ་འགྲོ་བཏང་དུས་ད་མིག་གིས་མཐོང་རྒྱུ་འདི་ད་ལྟ་མ་མཐོང་ནས་ང་ཚོ་སེམས་ནང་ལོགས་ལ་དྲན་གྱི་འདུག་ཨ་ཡ། ཁ་ལག་འགྲོ་ས་ཡིན་ན་ཡང་མཇུག་ལ་ད་འདི་ཡིད་ཀྱི་ཤེས་པ་འདི་དབང་ཤེས་ལྔ་ལ་བརྟེན་ནས་ཨ་ནི་ཤེས་པ་དྲུག་པ་ཡིད་ཀྱི་ཤེས་པ་འདི་སླེབས་ཀྱི་ཡོད་རེད། དེ་རེད། མང་ཆེ་ཤོས་དེ་རེད། བརྒྱ་ཆ་ཆེ་ཤོས་དེ་དེ་རེད། དབང་པོ་ཤེས་པ་ལ་བདག་རྐྱེན་དབང་པོ་ཤེས་པ་ལ་བརྟེན་ནས་ཡིད་ཀྱི་ཤེས་པ་དེ་སྐྱེ་གི་རེད་ཟེར་ལབ་ཡོད་རེད། ཡིད་ཀྱི་ཤེས་པ་ཟེར་བ་དེ་མང་ཆེ་ཤོས་ཀྱི་དབང་པོ་ཤེས་པའི་གི་རྐྱེན་བྱས་ནས་སྐྱེ་གི་ཡོད་རེད། ང་ཚོ་འདི་འདྲ་རེད་དོ། ཡིད་ཀྱི་ཤེས་པ་དེ་ག་དབང་པོ་ཤེས་པའི་གི་རྐྱེན་བྱས་ཡོད་པ་ག་འདྲ་རེད་འདུག་ཟེར་ན། མིག་གིས་འདི་འདྲ་ཅིག་མཐོང་ན་བསམ་བློ་དེ་ལ་འཁོར་གི་འདུག་མི་གཅིག་གི་རྒྱབ་ལོགས་དེར་ཝའི་ལབ་ན་ཡང་དེ་ལ་བསམ་བློ་འཁོར་གི་འདུག་ཁོ་དེ་ལ་བསམ་བློ་འཁོར་འདུག་འདི་འདྲ་ཅིག་ཞུས་པ་ཡིན་ན་ཡང་དེ་ལ་བསམ་བློ་འཁོར་འདུག་ཁོ་ག་རེ་ཟེར་ན། དབང་པོ་ཤེས་པ་དེ་ག་རེ་ཚོར་བ་སྤྲད་ན་ཡིད་ཀྱི་ཤེས་པ་དེ་ལ་བསམ་བློ་འཁོར་འདུག་ཁ་ལག་ཅིག་ཟ་བ་ཡིན་ན། ཁོ་ཡ་དེ་སྐྱོ་མོ་རེད་ཤག་ཡ་དེ་ཞིམ་པོ་ཅིག་མི་འདུག་ཟེར་བསམ་བློ་དེ་ལ་འཁོར་གི་འདུག་དྲི་མ་ཅིག་སྣོམ་པ་ཡིན་ན་ཡ་ཁང་པའི་ནང་ལ་དྲི་མ་མི་འདུག་ཟེར་ལབ་འདུག་ཡང་དེ་ཁོ་དེའི་རྗེས་སུ་འགྲོ་གི་འདུག་ཡིད་ཀྱི་ཤེས་པ་ཟེར་བ་དང་མང་ཆེ་ཤོས་ཀྱི་དབང་པོ་ཤེས་པའི་རྗེས་སུ་སླེབས་ཡོང་གི་རེད་ཁོ། ད་འདི་རེད། དབང་པོ་ཤེས་པ་ཟེར་བ་དེ། མཁས་པ་མང་པོ་ཅིག་གིས་དབང་པོ་ཤེས་པ་ཟེར་བ་དེ་ཚད་མ་ཟེར་བ་དེ་ཕལ་ཆེར་ཡོད་མ་རེད་ལབ་རེད་ཁོ། ད་ཅིག་མཐོང་བསྡད་ཆོག་འདྲ་བོ་དེའི་འོག་ལས་ཡིད་ཀྱི་ཤེས་པ་ཟེར་བ་དེ་སླེབས་ནས་དེ་ནས་ཁོ་ག་རེ་རེད་འདུག་དྲི་མ་ཞིམ་པོ་རེད་འདུག་སྡུག་ཅག་རེད་འདུག་མངར་མོ་རེད་འདུག་སྐྱུར་མོ་རེད་འདུག་སྒྲ་དེ་སྙན་པོ་རེད་འདུག་ག་རེ་ཡིད་ཀྱི་ཤེས་པ་ཟེར་བ་དེ་ཚད་མས་ཀྱི་ཐག་གཅོད་ཡོད་རེད་ཟེར་ལབ་ཡོད་རེད། ཡིན་ན་ཡང་ད་ང་ཚོ་རང་ལུགས་ཟེར་གི་མ་རེད། ང་ཚོ་གི་ད་ཀྱི་དབང་པོ་གི་ཤེས་པ་དེ་ཚད་མ་ཡོད་རེད། ཚད་མ་དེ་ག་འདྲས་ཧ་གོ་རེད། ད་ཁོ་མཐོང་བསྡད་པ་ད་ག་རང་གིས་ཧ་གོ་ཟེར་ལབ་དགོས་རེད། དེའི་འོག་ལ་བསམ་བློ་གཏོང་ཡོང་དུས་ཡིད་ཀྱི་ཤེས་པ་དེ་བརྟག་དཔྱད་བྱས་ནས་གཏན་འབེབས་བྱེད་ཀྱི་ཡོད་རེད་ད། དེ་ལ། དེ་ལ། ད་ལྟ་བློ་སྦྱོང་ཚིག་བརྒྱད་མའི་གི་ཡང་ད་ཚིག་མཐའ་མ་འདི་གི་ཆོས་རྣམས་སྒྱུ་མར་ཤེས་པའི་བློས་གསུང་ཡས་དེ་སྤྱི་དང་ཐལ་འགྱུར་བའི་ལུགས་ཀྱི་འདོད་ཚུལ་ར། དེ་རེད། འདི་དེ་ལ་སྦྱར་ཡ་ཡོད་མ་ར། ཐལ་འགྱུར་བའི་ལུགས་རེད། གཅིག་པ་གཅིག་གྱུར་འདི་རྒྱ་ཆོག་ད་ལྟ། ཆོས་རྣམས་སྒྱུ་མར་ཤེས་པའི་བློ་ཟེར་བ་དེ། བྱེ་བྲག་སྨྲ་བའི་གི་ལུགས་ལ། སྒྱུ་མ་ཤེས་ཡག་དེ་ག་རེ་ག་ལ་རྒྱག་རེད་ཟེར་ན། ཆོས་ཐམས་ཅད་བདག་ཏུ་གྲུབ་པ་མ་རེད་ཟེར་ལབ་ཡོད་རེད། བདག་ཏུ་གྲུབ་པ་མ་རེད་ཟེར་དུས་བདག་དེ་ག་རེ་ཤར་ཟེར་ན། རྟག་གཅིག་རང་དབང་ཅན་དུ་གྲུབ་པའི་བདག་ཏུ་གྲུབ་པ་མ་རེད་ཟེར་ལབ་ཡོད་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པ་སྣང་འདུག་ན་དེ་སྒྱུ་མ་ལྟ་བུ་རེད་ཟེར་ལབ་ཡོད་རེད། ག་ཡ་ག་ག་གཅིག་པ་སྦྱར་ཆོག་རེད་ཆ་སོང་ལ། ཨ་ལེ། ང་འདི་སྐད་ཆ་བསམ་སོང་། འདི་གི་ལགས་ཀྱིས་ད་གིན་ཡིད་ཀྱི་ཤེས་པ་ཡིད་ཀྱི་ཤེས་པ་མངོན་སུམ་འདི་རྟོག་པ་མ་ཡིན་ལབ་རེད། ཅིག་ག་འདི་གར་ཁྲིད་ཡིན། རྟོག་པ་ཡིན་ལ་རྟོག་པ་མ་ཡིན་ལ། རྟོག་པ་མ་ཡིན་པའི་ཡིད་ཀྱི་ཤེས་པ། རྟོག་པ་མ་ཡིན་པའི་ཤེས་པ་རེད་ཀྱི་ལ། ཡོད་རེད། དེ་ཡིད་ཀྱི་མངོན་སུམ་ཤེས་པ་དེ་རྟོག་པ་མ་ཡིན་པའི་ཤེས་པ་རེད། དེ་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་ཡ་ཅིག་འདུག་ས་མེད་ཀྱོག་ཟེར་དུས་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་བ་དེ་མངོན་སུམ་ཡིན་ན་རྟོག་པ་མ་ཡིན་པས་ཁྱབ། རྟོག་པ་ཡིན་ན་མངོན་སུམ་མ་ཡིན་པས་ཁྱབ། ཁོ་གཉིས་འགལ་བ་རེད། ཨ་ནི་ཡིད་ཀྱི་ཤེས་པ་དེ་ཚང་མ་རྟོག་པར་ལབ་མ་རེད། རྟོག་པ་དང་མངོན་སུམ་གཉིས་ཡོད་རེད། ཨ་ལ་ལོས་ལོས། ད་ལྟ་རྒན་ལགས་ཀྱིས་ད་ལྟ་རྒན་ལགས་ཀྱིས་གསུང་ཡ་རྟོག་པ་འདི་དོན་སྤྱི་ཡོད་སྦྱར་ནས་གསུངས་པ་ལ། དེ་རེད། ང་ཚོ་དོན་སྤྱི་ཟེར་ལབ་འོང་དུས་ཨེ་འདྲས་ཀྱི་རེད་རེད་བ། ད་ལྟ་བསྟན་འཛིན་དཔལ་སྒྲོན་དང་དེ་ཚོ་དེའི་བློ་རིག་ལྟ་ཡོད་མ་རེད། དོན་སྤྱི་ཟེར་དུས་ད་ན་རོ་དོ་ན་དོན་ས་བ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ཟེར་ལབ། དོན་སྤྱི་ཟེར་ལབ། དོན་སྤྱི་ཟེར་ལབ་འོང་དུས་ག་འདྲས་ཀྱི་ལབ་འོང་ཟེར་ན་ཨེ་འདྲས་ཀྱི་བྱེད་འོང་དུས་ང་ཚོ། ད་རྒྱ་གར་ལ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་འདྲའི་ཅིག་ང་ཚོ་ད་རྡོ་རྗེ་གདན་དུ་དུ་བ་ལ་འགྲོ་མྱོང་ཡོད་རོ། ད་རྡོ་རྗེ་གདན་ལ་ད་ལྟ་བསམ་བློ་ཅིག་གཏོང་བ་ཡིན་ན། ཁོ་སྤྲིན་པའི་བཟོ་འདྲ་བོ་ཅིག་ཤར་བསྡད་འདུག་དེ་རྡོ་རྗེ་གདན་ཁོ་རང་ཅིག་ཤར་འདུག་སེམས་ནང་ལ་འདི་འདྲའི་མིག་བཙུམ་ནས་བསམ་བློ་གཏོང་བ་ཡིན་ན། སྤྲིན་པའི་བཟོ་འདྲ་ཅིག་དང་པོ་འདི་འདྲ་ཅིག་ཤར་འདུག་དེ་ལ་དོན་གྱི་སྤྱི་ཟེར་ལབ། དོན་དེ་རྡོ་རྗེ་གདན་རེད། དོན་དེ་རྡོ་རྗེ་གདན་རེད། སྤྱི་ཟེར་ལབ་འོང་དུས་དེ་སྤྲིན་པའི་བཟོ་འདྲ་བོ་ཅིག་ཟིན་ལ་མ་ཟིན་ཅིག་འདྲ་བོ་ཅིག་འདུག་བ། བསམ་བློ་ཡག་པོ་གཏོང་དུས་ཡང་བརླག་འགྲོ་མཁན་བཟོ་འདྲ། ཡང་གཅིག་བྱེད་དུས་ཚུར་སླེབས་ཡོང་མཁན་བཟོ་འདྲ། ཡང་ཕར་བརླག་འགྲོ་མཁན་བཟོ་འདྲ་ཅིག་འདུག་བ། བསམ་བློ་གཏོང་དུས་འོ་འདི་ལ་དོན་སྤྱི་ལབ། དེ་དང་འབྲེལ་བ་ཡོད་པའི་སྒོ་ནས་ཧ་གོ་གི་ཡོད་རེད་ལབ། རྡོ་རྗེ་གདན་འདི་འདྲའི་བསམ་བློ་གཏོང་འོང་དུས། ཟིན་ལ་མ་ཟིན་དང་པོ་ཅིག་ཁོ་པིག་ཅར་བཟོ་འདྲ་ཅིག་ཤར་དགོས་འདུག་དེ་དོན་སྤྱི་ལབ། དེ་ལ་དོན་སྤྱི་ལབ། དེ་དང་འབྲེལ་བའི་སྒོ་ནས་རྟོགས་འོང་དུས་རྟོག་གེ་བློ་དེ་ལ་རྟོག་པ་ཟེར་ལབ། ཨ་ནི་དགེ་བཤེས་ལགས་ད་ང་ཚོ་ར་ཡ་ད་ད་ལྟ་དགེ་བཤེས་ལགས་ང་ཚོ་ཧ་གོ་ར། ད་མཇུག་ལ་དགེ་བཤེས་ལགས་ད་ས་ཆ་གཞན་པ་ཞིག་ལ་ཕེབས་ན་ད་ང་ཚོ་ལམ་སང་དགེ་བཤེས་ལགས་ལབ་དུས་ལམ་སང་དགེ་བཤེས་ལགས་སེམས་ལ་ཅིག་ཤར་གྱི་ར། ཨ་ནི་སེམས་ལ་ཤར་ཡས་འདི་དགེ་བཤེས་ལགས་ཀྱི་དོན་སྤྱི་རེད། དོན་སྤྱི་ཤར་རོ། དོན་སྤྱི་དངོས་གནས་དེ་མ་རེད། ད་ཅིག་པིག་ཅར་བཟོ་འདྲ་བོ་ཅིག་ཤར་འདུག་དང་པོ་གི་ཚོ་སེམས་ངོར་ཅིག་ཤར་འདུག་དེ་ལ་དོན་སྤྱི་ལབ་རེད། དེ་ལ་བརྟེན་ནས་ང་ཧ་གོ་དགོས་ཡོད་རེད། ཨིན་ཇི་ནང་ཁོང་ཚོ་ཇེ་ནེ་རིག་ཨི་མེཇ་ལབ་དེ་ར་རྒན་ལགས། ཨ་རེད། ཇེ་ནེ་རིག་ཨི་མེཇ་ལབ། འདི་ཅིག་འདི་བྱས། ཡིད་ཀྱི་ཤེས་པ་མངོན་སུམ་འདི་རྟོག་པ་མ་ཡིན་པའི་ཤེས་པ་ལ་རེད། རྟོག་པ་མ་ཡིན་པའི་ཤེས་པ་རེད། མངོན་སུམ་ཡིན་ན་རྟོག་པ་མ་ཡིན་པའི་ཤེས་པ་ཡིན་པས་ཁྱབ་རེད། ཡིད་ཀྱི་ཤེས་པ་མངོན་སུམ་འདི་རྟོག་པ་མ་ཡིན་པའི་ཤེས་པ་ཡིན་པའི་རྒྱུ་མཚན་འདི། ཡིད་ཀྱི་ཤེས་པ་མངོན་སུམ་འདི་དབང་ཤེས་ཀྱི་མངོན་སུམ་མཐོང་བའི་སྐབས་ལ་ནི་ལམ་སང་མངོན་སུམ་དུ་སེམས་པ་ན་ཤར་གྱི་ཡོད་རྐྱེན་གྱིས་རེད་ལ་ར། དེ་ནས་མ་རེད་ད། འོ་རྟོག་པ་མ་རེད། ཁ་ཅིག་དོན་སྤྱི་ཤར་དགོས་མ་རེད། དོན་སྤྱི་དང་འབྲེལ་བའི་སྒོ་ནས་རྟོགས་དགོས་ཡོད་མ་རེད། ཁོ་ཧ་གོ་འོང་དུས་དོན་སྤྱི་དང་འབྲེལ་བ་དགོས་མ་རེད་ཁོ་ལ། ཁོ་མངོན་སུམ་རེད། ཡིད་ཀྱི་ཤེས་པ། མངོན་སུམ་གྱི་ཡོད་རེད། མངོན་སུམ་གྱི་ཡོད་དུས་ག་འདྲ་ཡོད་རེད་ཟེར་ན་ཡིད་ཀྱི་ཤེས་པ་དོན་སྤྱི་དང་འབྲེལ་བ་ཁྱོན་ནས་མ་དགོས་པ་ཧ་གོ་བ་ཡོད་རེད། ག་འདྲ་ཧ་གོ་རེད་ཟེར་ན། ད་ལྟ་ངའི་གི་སེམས་ཀྱིས་ཁྱོད་རང་འཛིན་གྲྭ་སླེབས་འདུག་དྲན་ཡོད་རེད། དེ་དོན་སྤྱི་དང་འབྲེལ་བ་གཅིག་མི་འདུག་ཁ་ཐུག་ཁོ་རང་མིག་མཐོང་འདུག་སེམས་ནང་ལ་དྲན་འདུག་ད་རང་ལ། དོན་སྤྱི་དང་འབྲེལ་བ་གཅིག་མི་འདུག་ ཨ་ལས་ལས་ལོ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 ས། འོ་འདི་མངོན་སུམ་རེད། ཡིད་ཀྱི་མངོན་སུམ་རེད་ཟེར། ཡིད་ཀྱི་ཤེས་པ་མངོན་སུམ། ལོས་ལོས། ད་ཡིད་ཀྱི་ཤེས་པ་མངོན་སུམ་དེ་བྱེད་དུས་ཙམ་པ་ལ་དེ་རྟོག་པ་མ་ཡིན་པའི་ཤེས་པ་རེད། ག་ཅི་ཟེར་ན་མངོན་སུམ་དང་རྟོག་པ་དེ་འགལ་བ་བྱས། ཨ་ནི། རྟོག་པ་མ་ཡིན་པའི་རྒྱུ་མཚན་དེ་ཡིད་ཀྱི་ཤེས་པ་མངོན་སུམ་དེ་གི་དོན་སྤྱི་ཤར་དགོས་མ་རེད། དེ་མངོན་སུམ་དབང་ཤེས་ཀྱི་མངོན་སུམ་མཐོང་བསྡད་པའི་སྐབས་ལ་ཡིད་ཀྱི་ཤེས་པ་གི་མངོན་སུམ་དུ་བསམ་བློ་འཁོར་དགོས་རེད། ཨོ་རྒན་ལགས་འཛིན་གྲྭ་ན་འདུག་ཁོ་རང་འཛིན་གྲྭ་ན་འདུག་ལབ་དེ་ཡིད་ཀྱི་ཤེས་པ་མངོན་སུམ་དོན་སྤྱི་གས་ཤར་དགོས་མ་རེད་ཟེར། དངོས་འདི་བྱ་བ་ལ་ནི་འོ་འདི་ར་གི་ལ་ད་དགོན་དགོན་ལ་དེ་ཡ་ལོས་ལོས་ཐུགས་རྗེ་ཆེ། དེ་ཧོན་ལ་ལབ་དགོས་ད་ང་ཚོ་ག་སེ་ས་སེ་ལབ་ཐུབ་པ་ཡིན་ན། ཨ་ནི་གཟི་འོ་ཆག་ཆིག་རེད་རོ། ད་མང་པོ་ཅིག་འགྲོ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 ་དོན་དག་རྡོག་རྡོག་གིས་ལྷག་ཡག་མེད་ཀྱོག་ཅིག་འགྲོ་བྱས་ན་ཁྱོད་སྐྱེ་ཡོད་མ་རེད། གང་སོང་བ་དེ་གཙང་མ་གཙང་རྐྱང་ཅིག་བཟོ་ཐུབ་ན་འོ་ལ་དཀའ་བར་བྱེད་བྱ་ཡོད་རེད། གང་ག་གཅིག་པ་རེད་ན། ད་འདི་ཉམས་ལེན་ལ་སྦྱང་ཡོང་དུས་ག་འདྲས་ཀྱི་ཉམས་ལེན་ལ་སྦྱང་གི་རེད་ཟེར་བ་ཡིན་ན། ད་རྟོག་པ་དང་མངོན་སུམ་ཟེར་བ་དེ་ཉམས་ལེན་ལ་སྦྱར་དུས་ག་འདྲས་སྦྱར་རེད་ཟེར་ན། ད་དང་པོ་ངེད་ཚོ་སྟོང་པ་ཉིད་སྒོམ་ན་རེད། བདག་མེད་པ་སྒོམ་ན་རེད། མི་རྟག་པ་སྒོམ་ན་རེད། སོ་སོ་གི་རྩ་བའི་བླ་མ་སྒོམ་ན་རེད། གསལ་ལ་མ་གསལ་བ་ཙམ་མ་གཏོགས་ཡོད་མ་རེད། ད་ངེད་ཚོ་མི་འདུག་པས། གསལ་ལ་མ་གསལ་སེམས་ཏེ་སེ་ཀན་གཅིག་ནང་ལ་ཤོར། སེ་ཀན་གཅིག་ནང་ལ་ཤོར་འདུག་ཡང་བསྐྱར་སྒོམ་རྒྱག་ཡང་བསྐྱར་སྒོམ་རྒྱག་པ་ཡིན་ན་ཨ་ནི་དེ། ཏོག་ཙམ་སྐར་མ་སེ་ཀན་2་སེ་ཀན་3་སེ་ཀན་4་སྐར་མ་1་དེ་སྐར་མ་2་དེ། ད་ཡང་བསྐྱར་ཡང་བསྐྱར་སྒོམ་རྒྱག་པ་ཡིན་ན་པ་རོ་གཅིག་ལ་ཟེར་རོ་ཟེར། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་སྒོམ་པ་ཡིན་ན་དང་པོ་ཀ་སེམས་དེ་ལམ་སང་ཤོར་ལམ་སང་ཤོར་གི་རེད། དོན་སྤྱི་མཐུག་པོ་ཡོད་རེད་ལབ་རེད། དོན་སྤྱི་མཐུག་པོ་ཞིག་ཡོད་རེད་ལབ་རེད། ཁོ་ག་རེ་ཟེར་ན་ཧ་ད་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ང་ཚོ་དེ་འདྲའི་སྒོམ། ཨ་ནི་ཡང་བསྐྱར་སྒོམ་རྒྱག་ཡང་བསྐྱར་སྒོམ་རྒྱག་དེ་འདྲའི་སྒོམ་རྒྱག་ག་སེ་སེ་སྒོམ་རྒྱག་ཨ་ནི་ཟེར་རོ་ཟེར་རོ་ཟེར་རོ་འགྲོ། ཁོ་ག་རེ་ཟེར་ན། དོན་སྤྱི་དེ་སྲབ་རུ་སྲབ་རུ་སྲབ་རུ་འགྲོ་གི་ཡོད་རེད་ཟེར་ལབ་པ་རེད། ཨ་ནི་པ་རོ་གཅིག་ལ་མིག་གིས་གཟུགས་མཐོང་བ་ནང་བཞིན་གྱི་མཐོང་བ་ཡིན་ན། ཨ་ནི་བླ་མ་དེ་ད་སྒོམ་རྒྱབ་པ་དེ་སོ་སོ་གི་ག་རེ་ཟེར་ར་ཡི་དམ་ལྷ་དང་བླ་མ་སྒོམ་པ་དེ་ཨ་ནི་སྒོམ་མཁན་གྱི་བློ་དེ་མངོན་སུམ་ཆགས་པ་རེད་ཟེར་ལབ་ཡོད་རེད། མངོན་སུམ་ཆགས་པ། སྟོང་ཉིད་ལ་ད་ག་རང་རེད། སྟོང་ཉིད་སྒོམ་འོང་དུས་ད་རང་བཞིན་གྱིས་མ་གྲུབ་པ་རེད་འདུག་རང་ངོས་ནས་མ་གྲུབ་པ་རེད་འདུག་ཟེར་དུས་དང་པོ་སེམས་དེ་ལམ་སང་ཤོར་ལམ་སང་ཤོར། ཨ་ནི་ཡང་བསྐྱར་སྒོམ་ཡང་བསྐྱར་སྒོམ་དུས་ཏོག་ཙམ་སྟོང་པ་ཉིད་ཡིན་པ་དེ་རྒྱུ་མཚན་མང་ས་དུས་ཚོད་རིང་རུ་དུས་ཚོད་རིང་རུ་དུས་ཚོད་དོན་སྤྱི་དེ་སྲབ་རུ་སྲབ་རུ་རྟོགས་པ་དེ་ཨ་ནི་མངོན་སུམ་ངོ་བོ་མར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 ་འགྲོ་འགྲོ་ཡོད། མངོན་སུམ་ངོ་བོ་ལ་མར་མར་མར། པ་རོ་གཅིག་ལ་སྟོང་པ་ཉིད་དཔེ་མིག་གིས་གཟུགས་མཐོང་བ་ནང་བཞིན་གསལ་ཏིག་ཏིག་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ཅིག་མཐོང་ཡོང་དུས་སྔོན་མ་སྟོང་ཉིད་སྒོམ་པའི་རྟོགས་པ་དེ་མངོན་སུམ་ལ་ཆགས་པ་རེད། སྐབས་དེ་དུས་ད་འཕགས་པ་ཆགས་རེད། འཕགས་པ་ཟེར་བ་དེ་འདྲ་ཅིག་ལ་བརྩིས་རེད། བདག་མེད་མངོན་སུམ་རྟོགས་པའི་གི་གང་ཟག་ལ་འཕགས་པ་ཡིན་དགོས་རེད། སྟོང་ཉིད་མངོན་སུམ་རྟོགས་པའི་གང་ཟག་ལ་འཕགས་པ་ཡིན་དགོས་རེད། མི་རྟག་པ་མངོན་སུམ་རྟོགས་པའི་གི་གང་ཟག་ལ་འཕགས་པ་ཡིན་དགོས་རེད། འཕགས་ཟེར་དུས་སོ་སོའི་སྐྱེ་བོ་ལས་ཁྱད་པར་དུ་འཕགས་པ་ཡིན་དགོས་རེད་ལབ་འདུག་འོ་རྟོགས་པ་དང་མངོན་སུམ་གྱི་ཁྱད་པར་དེ་འདྲ་བྱས་ཡོད་རེད། ད་དང་པོ་སྟོང་ཉིད་དང་བདག་མེད་རྟོགས་འོང་དུས། རྟོགས་མཁན་གྱི་བློ་དེ་ཡིད་ཀྱི་ཤེས་པ་རྟོག་པ་རེད། རྟོག་པ་ཡིན་པ་ཙམ་མ་ཟད་དོན་སྤྱི་དང་འབྲེལ་བའི་སྒོ་ནས་རྟོགས་ཡོད་རེད། དོན་སྤྱི་དེ་དཔེ་མཐུག་པོ་ཡོད་རེད་ལབ། ཨ་ནི་སྒོམ་རྒྱབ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 ། ག་ལེ་ག་ལེ་དོན་སྤྱི་དེ་སྲབ་རུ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 ་འགྲོ། བློ་དེ་ག་ལེ་ག་ལེ་གཟིར་གཟིར་གཟིར་ཡུལ་དེ་གཟིར་གཟིར། པ་རོ་གཅིག་ལ་དོན་སྤྱི་དང་འབྲེལ་བ་ཁྱོན་ནས་མེད་པ་ཅིག་ཧ་ག་དུས་གོ་སོང་ན། ད་ཁྱོད་རང་འཕགས་པ་ཆགས་རེད་ཟེར་ལབ་པ་རེད། སྟོང་ཉིད་མངོན་སུམ་རྟོགས་རེད། བདག་མེད་མངོན་སུམ་རྟོགས་རེད། མི་རྟག་པ་མངོན་སུམ་རྟོགས་རེད། ད་ཁྱོད་རང་དང་པོ་སྟོང་ཉིད་རྟོགས་པའི་གི་ཡིད་ཀྱི་ཤེས་པ་རྟོག་པ་དེ་མངོན་སུམ་ཆགས་རེད། དེའི་མིང་ལ་འདི་དེ་རེད། རྣལ་འབྱོར་མངོན་སུམ་ཟེར་ལབ། དེའི་མིང་ལ་འདི་རྣལ་འབྱོར་མངོན་སུམ་ཅིག་འདུག་ཡིད་ཀྱི་མངོན་སུམ་གསུམ་པ་རྣལ་འབྱོར་མངོན་སུམ། རྣལ་འབྱོར་ཟེར་དུས་ཡོ་གི་ལབ་ཡོད་རོ། ཨེ་རེད། རྣལ་འབྱོར་ཟེར་ལབ་འོང་དུས་ད་རྣལ་འབྱོར་ཟེར་དུས་འཕགས་པའི་རྒྱུད་ཀྱི་ཨ་ནི་མངོན་སུམ་དེ་ཚོ་ལ་དང་པོ་རྟོག་པ་རེད་དེ་ཡོད་ར། ང་ཚོ་སོ་སོ་སྐྱེ་བོ་གནས་སྐབས་སུ་རྟོག་པ་རེད་དེ་ཡོད་ར། ད་བདག་མེད་མངོན་སུམ་ག་དུས་རྟོགས་སོང་ན། དེའི་གི་རྟོག་པ་དེ་ལ་རྣལ་འབྱོར་མངོན་སུམ་ཟེར་ལབ་རེད། མི་རྟག་པ་མངོན་སུམ་ག་དུས་རྟོགས་སོང་བ་ན། དེའི་གི་མངོན་སུམ་རྟོགས་པའི་བློ་དེ་ལ་རྣལ་འབྱོར་མངོན་སུམ་ཟེར་ལབ་རེད། རྣལ་འབྱོར་མངོན་སུམ་ཟེར་བ་དེ་ནས་སླེབས་རེད། རིམ་པས་རིམ་པས་ཡར་འགྲོ་སོང་བ། རྣལ་འབྱོར་མངོན་སུམ་ཟེར་དེ་འདྲའི་ཅིག་ལ་ངོས་ཟིན་དགོས་རེད་ད། ང་ཚོའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་རེད་ཟེར་ན་ད་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད་ཟེར་ན། བདག་མེད་མངོན་སུམ་རྟོགས་ཡོད་མ་རེད། མི་རྟག་པ་མངོན་སུམ་རྟོགས་ཡོད་མ་རེད། ད་རྣལ་འབྱོར་མངོན་སུམ་ཟེར་བ་དེ་སྟོང་ཉིད་མངོན་སུམ་རྟོགས་པའི་བློ། བདག་མེད་མངོན་སུམ་རྟོགས་པའི་བློ། མི་རྟག་པ་མངོན་སུམ་རྟོགས་པའི་བློ་དེ་ཚོ་ལ་བཞག་རེད། གཞན་མ་གཏོགས་ད་ག་ས་ཁང་པ་དང་ཁ་ལག་དང་དེ་ཚོ་མངོན་སུམ་རྟོགས་པའི་བློ་དེ་ལ་རྣལ་འབྱོར་མངོན་སུམ་ལབ་མ་རེད། རྣལ་འབྱོར་ཟེར་བ་དེ་སྒོམ་རྒྱག་སྒོམ་རྒྱག་ཨ་ནི་སྔོན་མ་ཡུལ་ཧ་གོ་དེ་ཁྱོད་ཚོ་གཟིར་རུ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 ་འགྲོ། པ་རོ་གཅིག་ལ་མིག་གིས་གཟུགས་མཐོང་བ་ནང་བཞིན། སྒོམ་བྱའི་གི་ཡུལ། སྟོང་ཉིད། བདག་མེད། མི་རྟག་པ། ཨ་ནི་བདེན་བཞི་མི་རྟག་སོགས་16། འདི་ཚོ་ཧ་གོ་ཡོང་དུས། ཨ་ནི་དེའི་གི་བློ་དེ་ལ་རྣལ་འབྱོར་མངོན་སུམ་ཟེར་ལབ་རེད། ག་རེ་ཟེར་ན། ཁོང་པ་གོམས་འདུག་ཟེར་ཡ་གོ་ཡ་ཡོད་མ་རེད་བ། ཁོ་རྣལ་འབྱོར་མངོན་སུམ་ཆགས་ཡ་ཡོད་མ་རེད། ཁོང་པ་རྟོགས་པའི་བློ་དེ་རྣལ་འབྱོར་མངོན་སུམ་ཆགས་ཡ་ཡོད་མ་རེད། ག་རེ་བྱས་ན་ང་ཁོང་པ་གོམས་འདུག་ཟེར་གོ་ཡ་མེད་བ། ཨ་ནི། ཁ་ལག་རྟོགས་པའི་གི་རྣལ་འབྱོར་མངོན་སུམ་ཟེར་ཡོད་མ་རེད། ག་རེ་བྱས་ན་ཁ་ལག་གོམས་བརྒྱབ་སྟེ་གོ་ཡ་མེད་བ། རོ། ཨ་ནི་གོམས་བརྒྱབ་པ་ལ་བརྟེན་ནས་རྟོགས་པ་དེ་མར་ཡར་རྒྱས་འགྲོ་ཡར་རྒྱས་འགྲོ་ཡར་རྒྱས་འགྲོ། སྤ་རོ་ཅན་ལ་མངོན་སུམ་ག་དུས་ཁྱབ་སོང་ན། དེ་ལ་རྣལ་འབྱོར་མངོན་སུམ་ཟེར་ལབ་རེད། མངོན་སུམ་གསུམ་དེ་དབྱེ་བ་ཕྱེ་ཐུབ་སོང་། དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ། རྣལ་འབྱོར་མངོན་སུམ་ལ་ཡིད་ཀྱི་མངོན་སུམ་ཡིན་པས་ཁྱབ་རེད། རོ། རྣལ་འབྱོར་མངོན་སུམ་ལ་ཡིད་ཀྱི་མངོན་སུམ་ཡིན་པས་ཁྱབ་རེད་ཡ། ཁོ་ག་རེ་ཟེར་ན་ཡིད་ཀྱི་ཤེས་པ་ཡིན་པ་གོ་ཤེས། ཨ་ནི། ཕའི་ཡུལ་དེ་མཐོང་ཡོང་དུས་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་ཡོད་རོ། ཡིད་ཀྱི་མངོན་སུམ་ཟེར་བ་དེ། མཐོང་ཚུལ་དེ་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་ཚུལ་ཅིག་ལ་བཞག་བཞག་རྒྱུ་རེད་དོ་ཁོ། ཡིད་ཀྱི་མངོན་སུམ་ཟེར་བ་དེ། ཁོ་ཧ་གོ་ཚུལ་གྱི་སྟེང་ནས་ཁྱད་པར་ཕྱེ་དོ། རྟོག་པ་དང་མངོན་སུམ་ཟེར་བ་དེ་ཧ་གོ་ཚུལ་གྱི་སྟེང་ནས་ཁྱད་པར་ཕྱེ་དོ། རྟོག་པ་ཟེར་བ་དེ་དོན་སྤྱི་དང་འབྲེལ་བའི་སྒོ་ནས་གསལ་ལ་མ་གསལ་ཧ་གོ་མཁན་ཅིག་ལ་རྟོག་པ་ཟེར་ལབ་ཀྱི། ཨ་ནི་གསལ་ཏིག་ཏིག་མིག་གིས་གཟུགས་མཐོང་བ་ནང་བཞིན་མཐོང་མཁན་ཅིག་ལ་མངོན་སུམ་ཟེར་ལབ་ཀྱི། དེ་ལ་དབང་པོའི་མངོན་སུམ་ཡོད་རེད། ཡིད་ཀྱི་མངོན་སུམ་ཡོད་རེད། རྣལ་འབྱོར་མངོན་སུམ་ཡོད་རེད། ད་རྣལ་འབྱོར་མངོན་སུམ་འདི་འཕགས་པའི་རྒྱུད་ལ་མ་གཞི་མེད་པ་བྱས། ཨ་ནི་ད་ང་ཚོ་མཐོང་ལམ་ནས་ཡར་ཚང་མ་ལ་འདི་ཡོད་པ་བྱས། དེ་འདྲ་བརྩིས་ན་འགྲིག་པ་རེད། ད་དེ་གྲུབ་མཐའ་བཞི་ཀའི་གི་ཁས་ལེན་རེད། རྣལ་འབྱོར་མངོན་སུམ་དེ། དགེ་བཤེས་ལགས། ཨ་ལས་ད་ད་ལྟ་འདི་ལ་ཡིད་ཀྱི་ཤེས་པ་འདི་ལ་རྟོག་པའི་འདི་རྟོག་པ་དང་མངོན་སུམ་གྱི་ཡོད་རེད་ཟེར། ཡིད་ཀྱི་རྟོག་པ་དང་ཡིད་ཀྱི་མངོན་སུམ་གྱི་ཡོད་རེད་ཟེར། ཡིན་ཡོད་རེད། ཡོད་རེད། ཨ་ནི་ད་ད་ལྟ་རྣལ་འབྱོར་མངོན་སུམ་འདི་ཡིད་ཀྱི་རྟོག་པ་མ་རེད། ཡིད་ཀྱི་ཤེས་པ་ཡིན་པ་ཅིག་ལ་མངོན་སུམ་དུ་རྟོགས་ལེ་འདི་རེད། མངོན་སུམ་གྱི་ཡིན་པས་ཁྱབ། མངོན་སུམ་ཡིན་དགོས་རེད། ཨ་ལས་འོ་འདི་ར། ཨ་ལས་ཨ་ནི་འདི་ལ་འདི། ད་ད་ལྟ་འདི་རྣལ་འབྱོར་གྱི་འདི་ཨ་ནི་ཡིད་ཀྱི་འདི་ནང་ལོགས་འགྲོ་གི་ར། ད་ད་ལྟ་དགེ་བཤེས་ལགས་ཀྱིས་འདི་སྔོན་ལ་ཡིད་ཀྱི་ཤེས་པ་ལ་གཉིས་ཡོད་ར་ལབ་དེ། ད་རྣལ་འབྱོར་འདི་ཡིད་ཀྱི་ད་ལྟ་གཞན་པ་འདི་ནང་མངོན་སུམ་འདི་ནང་ཚུད་གོ་ར། མངོན་སུམ་ནང་ལ་ཚུད་ཀྱི་ཡོད་རེད། རྣལ་འབྱོར་མངོན་སུམ་དེ་མངོན་སུམ་ནང་ལ་ཚུད་ཀྱི་ཡོད་རེད། མངོན་སུམ་ཡིད་ཀྱི་ཤེས་པ་མངོན་སུམ་འདི་ནང་ཚུད་གོ་ར། ཡིད་ཀྱི་མངོན་སུམ་ནང་ལ་ཚུད་ཀྱི་ཡོད་རེད། ཨ་ལས་ལགས་སོ། རྣལ་འབྱོར་མངོན་སུམ་ཟེར་བ། ལབ་སོ་རེད། དགེ་བཤེས་ལགས། ཡིད་ཀྱི་མངོན་སུམ་གྱི་གནས་སྟངས་ཅིག་ཡོད་ར། འདི་ཚད་མཐོ་རུ་འགྲོ་ནས་ཨ་ནི་གོམས་བརྒྱབ་ནས་བསྟན་ནས་ཨ་ནི་རྣལ་འབྱོར་མངོན་སུམ་ཆགས་རེད་ལབ་ན་འགྲིག་གི་ན། ཡིད་ཀྱི་མངོན་སུམ་ཁོ་རང་རང་ད། ཡིད་ཀྱི་རྟོག་པ་ཅིག་འདུག་བ། དེ་མངོན་སུམ་ཚད་མཐོ་རུ་སོང་ན་མངོན་སུམ་ངོ་བོ་ཆགས་ཀྱི་རེད། ཡིན་ཡང་དེ་ག་རེ་ཟེར་ན། མི་རྟག་པ་དང་བདག་མེད་དང་སྟོང་ཉིད་དེ་ཚོ་དང་པོ་རྟོགས་འོང་དུས་དང་པོ་རྟོགས་མཁན་གྱི་བློ་དེ་རྟོག་པ་ཡིན་པས་ཁྱབ་རེད་གང་ག། གསལ་ལ་མ་གསལ་མ་གཏོགས་ཡོད་མ་རེད། དེ་ནས་དེ་གོམས་བརྒྱབ་གོམས་བརྒྱབ་འོང་དུས་མངོན་སུམ་ག་དུས་ཆགས་སོང་བ་ཡིན་ན་རྣལ་འབྱོར་མངོན་སུམ་ད་ག་རང་ཆགས་བསྡད་ཡོད་རེད་ཁོ་ཚོ། ཡིད་ཀྱི་རྟོག་པ། ཡིད་ཀྱི་མངོན་སུམ་ཟེར་བ་དེ་ང་ཚོ་ད་ལྟ་ཁང་པ་དང་ཤིང་སྡོང་དང་ཁ་རླངས་དེ་ཚོ་གང་ག་ཧ་གོ་མཁན་ཡིད་ཀྱི་ཤེས་པ་མངོན་སུམ་ཡོད་རེད། ཁོ་ད་རིང་ཐུང་ཟེར་གྱི་ཡོད་མ། ཧ་གོ་ཚུལ་དེ་གསལ་བོ་གསལ་ཆོག་ཧ་གོ་གི་ཡོད་རེད། ཁོ་རང་མངོན་སུམ་རེད་དེ་ཡོད་རེད། ཧ་གོ་ཚུལ་གྱི་གསལ་བོ་ཧ་གོ་གི་ཡོད་པ་ཡིན་ཙང་མངོན་སུམ་རེད་དེ་ཡོད་རེད། རིང་ཐུང་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་གོམས་བརྒྱབ་ནས་ཡར་རྒྱས་སོང་ཆོག་ཟེར་གྱི་མ་རེད་བ། ཡིད་རྣལ་འབྱོར་མངོན་སུམ་ཟེར་བ་དེ་གོམས་བརྒྱབ་ནས་ཡར་རྒྱས་སོང་ཆོག་ཅིག་བཞག་དགོས། དགེ་བཤེས་ལགས། ཨ་ནི་ད་ད་ལྟ་འདི་ཚོ་ག་རེ་འདི་ཡིད་ཀྱི་མ་རྣལ་འབྱོར་མངོན་སུམ་འདི་ཨ་ནི་ད་ད་ལྟ་ག་རེ་བསམ་བློ་བཏང་དུས་ག་ནས་ད་ང་ཚོ་ཨིན་དེ་འགྲོ་ག་རེ་ད་ལྟ་འདི་ད་བདག་མེད་དང་འདི་མི་རྟག་པ་བསམ་སྒོམ་གྱི་རེད། ད་འོ་འདི་ཚོ་ད་སྒོམ་དུས་ག་ནས་ཨིན་དེ་བསམ་བློ་བཏང་མི་དགོས། ལམ་སང་ལམ་སང་ཁོ་ར་འདུག་སྒོམ་པ་ག་རེ་ད་སྒོམ་ན་ག་ལ་མི་རྟག་པ་ལ་དུས་ཨ་ནི་བསམ་བློ་བཏང་དེ་བྱེད་མི་དགོས་ཅེས་ལམ་སང་ལམ་སང་ཧ་གོ་གོ་ར་ད། ད་ག་རང་རེད། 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 མངོན་སུམ་དང་རྟོག་པ་གཉིས་ཀྱི་ཁྱད་པར་དེ་རེད། རྟོག་པ་ཟེར་བ་དེ་བསམ་བློ་འཁོར་དུས་དཔེ་དུས་ཚོད་འགོར་ཡོད་རེད་ཁོ། འགོར་འདུག་ང་ཚོ་ད་ན་དེ་ཀྱི་རྡོ་རྗེ་གདན་ལ་བསམ་བློ་ཅིག་གཏོང་བ་ནི་དུས་ཚོད་འགོར་འདུག་དང་པོ་གསལ་ལ་མ་གསལ་དེ་དང་པོ་ཤར་འདུག་དེའི་འོག་ལ་དེ་ནས་ཡང་བསྐྱར་བསམ་བློ་ཅིག་གཏོང་ན་གཞི་ནས་རྡོ་རྗེ་གདན་མཆོད་རྟེན་དེ་ཤར་འདུག་དེ་ནི། ཁོ་དུས་ཚོད་འགོར་འདུག་མངོན་སུམ་ཟེར་བ་དེ་ཨེ་འདྲ་ལྟ་བ་ཡིན་ན་ཡིད་ཀྱི་ཤེས་པ་ཨོ། དེ་ནི་དཔེ་མཚོན་འཛིན་གྲྭ་སླེབས་ཤག་ཙང་ད་ག་རང་ཁོ་ད་ག་རང་ཁ་ཐུག་ཁོ་རང་ཧ་གོ་ཐུབ་འདུག་བསམ་བློ་མང་པོ་གཏོང་དགོས་ཡ་ཅིག་མི་འདུག་ཡིད་ཀྱི་ཤེས་པས་མིག་གིས་མཐོང་མཐོང་བ་ཙམ་གྱིས་ཁོ་ཡིད་ཀྱི་ཤེས་པས་ཨོ་སླེབས་ཤག་དྲན་འདུག་ད་ག་རང་ལ། འོ་འདི་བྱེད་པ་རེད། དེ་ད་ག་རང་རེད། ད་ དགེ་བཤེས་ལགས། ཡིད་ཀྱི་དབང་པོ་ཡོད་རེད་པས་དགེ་བཤེས་ལགས། ཡིད་ཀྱི་དབང་པོ་ཡོད་རེད། ཡིད་ཀྱི་དབང་པོ་ག་རེ་བཞག་ཡ་རེད། ཡིད་ཀྱི་དབང་པོ་ཟེར་བ་དེ་ད་འདི་འདྲ་ཅིག་བཞག་དགོས་རེད་ད། དབང་པོ་གཟུགས་ཅན་པ་ཟེར་བ་ད་ལྟ་དེ་ངེད་ཚོ་ད་དབང་ཤེས་ལྔ་ཟེར་བ་ཅིག་དང་དབང་ཤེས་ལྔ་ཟེར་བ་ཅིག་དང་། མིག་རྣ་བ། སྣ། ལྕེ། ལུས་ཟེར་བ་དེ་དབང་ཤེས་ལྔ་ཟེར་དོ། ད་དེའི་ལྔ་དེ་ད་ བདག་རྐྱེན་ལབ་རེད་རོ། རྐྱེན་ཟེར་ལབ་རོ། ཕེག་ཊར་ཡིན་ན་ཅི་ལབ་མི་འདུག་དབྱིན་ཇི་གི་ནང་ལ་རྐྱེན་ཟེར་ལབ་རོ། ད་དེ་གཟུགས་ལ་བརྟེན་ནས་སྐྱེ་གི་ཡོད་རེད། དབང་པོ་གཟུགས་ཅན་ཟེར་ལབ་རོ། དབང་པོ་དེ་གཟུགས་རེད་ཟེར་ལབ་རོ། གཟུགས་ཡོད་རེད་ལབ་ཡིན་པ་ང་ཚོ་དེ་ལ་མིག་གི་ནང་ལོགས་ལ་ག་འདྲས་ཡོད་རེད་ལབ། ཡུལ་འཁོར་གྱི་གཟུགས་འདྲ་བོ་ཆུང་ཆུང་ཡོད་རེད། དེ་ལ་བརྟེན་ནས་སྐྱེ་གི་ཡོད་རེད། སྣ་བུག་ནང་ལ་ཨ་ནི་མེ་ཏོག་ཅིག་ཅིག་ཟར་མའི་མེ་ཏོག་ཟེར་ཡ། མིག་གི་དབང་པོ་ཟར་མའི་མེ་ཏོག་འདྲ། རྣ་བའི་དབང་པོ་ཅིག་ཅིག་ཞོ་ཤ་ཁ་ཤ་ཚ་ཚེ་བའི་སོགས་འདྲ་ཁ་སོགས་མང་པོ་ཅིག་ལབ་སོང་། འོ་དེ་འདྲས་ལ་བརྟེན་ནས་སྐྱེ་གི་ཡོད་རེད། ཚོ་གང་ག་གཟུགས་རེད་ཟེར་ལབ་ཡིན་པ་གཟུགས། ཡིད་ཀྱི་ཤེས་པ་ཟེར་བ་དེ། ད་དེ་བདག་རྐྱེན་ཅིག་ཡོད་རེད་ཟེར་ལབ་རོ། བདག་རྐྱེན་ཅིག་གཅིག་པ་གཅིག་རྐྱང་དགོས་རེད། བདག་རྐྱེན་ཅིག་གཅིག་པ་གཅིག་རྐྱང་དགོས། ང་ཚོ་མིག་གི་གཟུགས་མཐོང་ཡོང་དུས། དབང་པོ་ལ་བརྟེན་ནས་མིག་ཤེས་པ་དེ་སྐྱེ་གི་ཡོད་རེད་ཟེར། ག་འདྲ་བྱས་ནས་སྐྱེ་གི་ཡོད་རེད་ཟེར་ན། མིག་ཤེས་པ་དེ་འདྲ་དབང་པོ་དེ་དེ་ལ་འཁྲིད་དགོས་འདུག་མིག་གི་ཤེས་པ་དེ་ག་པར་མཐོང་བ་དེ་ང་ཚོ་དབང་པོ་དེ་ལ་འཁྲིད་དགོས་འདུག་དབང་པོ་དེ་ལ་མ་འཁྲིད་ན་འདི་ལ་ཅི་ཧ་གོ་ཐུབ་མི་འདུག་ཁོ་ག་རེ་ཟེར་ན་མིག་གི་ཤེས་པ་དེ་རྒྱབ་ལོགས་ཅི་ཧ་གོ་ཐུབ་མི་འདུག་ཁོ་མིག་གི་དབང་པོ་དེ་ཏག་ཏག་དེ་ལ་འཁྲིད་དགོས་ཡོད་རེད། འདི་འདྲའི་སོགས་རེ་འཁྲིད་དགོས་ཡོད་རེད། དེ་ནས་བལྟ་གི་ཡོད་རེད། ཨ་ནི་མིག་གི་དབང་པོ་དེ་ལ་བལྟ་ཡོང་དུས་ཁོ་འདི་འདྲ་ཧ་གོ་རེད། མིག་གི་དབང་པོ་དེ་ལ་བལྟ་དུས་ཁོ་ཧ་གོ་རེད། ཁོ་དེ་མ་བལྟས་ན་རྒྱབ་ལོགས་ཁོ་ཅི་ཧ་གོ་ཐུབ་པ་རེད། ག་རེ་ཟེར་ན་མིག་གི་དབང་པོ་རང་ལ་བརྟེན་ཏེ་ཡོད་རེད། ཁོ་རང་གི་མིག་ཤེས་པ་དེ་ཧ་གོ་ཡ་དེ། བདག་རྐྱེན་ཟེར། དེ་ནང་བཞིན་ཡིད་ཀྱི་ཤེས་པ་ལ་ད་བདག་རྐྱེན་ཅིག་དགོས་རེད་བ། ད་དེ་ག་འདྲ་ཅིག་རེད་ལབ་ཡོང་དུས། ད་བདག་རྐྱེན་ཟེར་བ་དེ། སོ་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 གི་ཤེས་པ་སྔ་མ་སྔ་མའི་གི་ཀུན་སློང་དེ་ལ་རང་བཞག་རེད། ཀུན་སློང་དེ་ལ། ཀུན་སློང་ཟེར་དོ། ཀུན་སློང་། དཔེར་ན་ཨེ་འདྲ་ཅིག་རེད་བ། ང་ཨེ་འདྲ་ཅིག་བྱས་ན། ཨེ་འདྲ་ཅིག་དེ་རིང་དང་པོ་ང་དེ་ལ་འདིའི་ཕྱོགས་ལ་བལྟས་ནས་དེ་བྱ་བ་ཡིན་ན་རེད་བ། ཁང་པའི་ནང་ལ་དེ་བལྟས་ནས་དེ་བ་ཡིན་ན། ད་ང་ཤིང་སྡོང་ལ་ཅིག་བལྟ་དགོས་བསམ་པ་རེད་བ། ད་ང་ཤིང་སྡོང་ལ་ཅིག་བལྟ་དགོས་བསམ་པ་རེད་བ། བསམ་བློ་འཁོར་ར། བསམ་བློ་འཁོར་དུས་ཤིང་སྡོང་ལ་ཅིག་བལྟ་དུས་ཡིད་ཀྱི་ཤེས་པ་དེ་ཤིང་སྡོང་ཧ་གོ་ཡོད་ར། དང་པོ་ངས་བལྟ་དགོས་བསམ་པའི་བསམ་བློ་དེ་བདག་རྐྱེན་རེད། གང་ག་དེ་འདྲ་ཅོག་ཅོག་རེད། ད་འོ་བསམ་མེད་ནི། གེ་སར་འདི་འདྲའི་འདྲ་བོ་ཅིག་འདུག་ར། རོགས་སྐྱོར་གྱིས་ཚ་ཡིན་ལབ་ཟེར་ད། ཧ་གོ་སོང་ད་བདག་རྐྱེན། ལགས། མོ་ཊི་ཝེ་ཤན་རང་ལ་འགྲོ་གི་རེད། ཡིད་ཀྱི་བདག་རྐྱེན་དེ་ད་ལྟ་བསམ་བློ་སྔ་མ་འདི་ལ་བཞག་དགོས་རེད་ལ་ར། སྔ་མ་སྔ་མ་རྐྱང་རྐྱང་བཞག་འགྲོ་རོ། ང་ཚོ་བསམ་བློ་ག་རེ་གཏོང་ན་སྔ་མ་ཅིག་ཀུན་སློང་ཅིག་ཡོད་ཡོད་རོ་ཡ། ཀུན་སློང་མེད་ལ་གེ་ཀུ་ཅི་ཧོབ་དེ་ག་ལ་བཞག་ཡ་ཅིག་ཡོད་མ་རོ། འགྲོ་དགོས་དྲན་ན་དང་པོ་འགྲོ་དགོས་བསམ་པ་ཅིག་ཨ་ནི་དེའི་བསམ་བློ་དེ་ག་ནས་འཁྱོར་ཟེར་ན་འོ་དེ་ནས་ཡ་དེ་ནས་ཡ་དེ་ནས་ཡ་ད་ག་སེ་ཡིན་ན་དེ་ནས་ཡ་ཡོད་ཡོད་ར། ད་ཁོ་རིམ་པས་རིམ་པས་མར་སླེབས་འོང་ར་ང་ཚོ། ཡིན་ལ་འདི་ག་རེ། བདག་རྐྱེན་དེ་བྱས། དེ་མ་ཐག་རྐྱེན་ཅན་དེ་མ་ཐག་རྐྱེན་ལ་ཡ་ཞིག་འདུག་འདི་ག་རེ། ད་དེ་མ་ཐག་རྐྱེན་ཟེར་བ་དེ། ད་དེ་ག་རང་རེད། བདག་རྐྱེན་ཟེར་བ་དེ་དང་དེ་མ་ཐག་རྐྱེན་ཟེར་བ་དེ་ཁྱད་པར་ཞེ་དྲག་ཡོད་མ་རེད། སྔོན་པོ་ཡིད་ལ་བྱེད་པའི་ཤེས་པ་ལྟ་བུ་ཟེར་ཡ་རེད། དེ་མ་ཐག་རྐྱེན་ཟེར་བ་དེ་སྔ་ལོགས་དེ་མ་ཐག་ཏུ་ཀྱི་སྔ་མ་སྔ་མ་བརྩི་ཡ་ཡོད་མ་རེད། དེ་མ་ཐག་རྐྱེན་ཟེར་དུས་ཨི་མི་ཌི་ཡེཊ་ལི་ཟེར་ཡ་ཀྱི་ཁོ་རང་སྐྱེ་ག་ལ་མོ་ཅོ་ར་དེ་ལ་དེ་མ་ཐག་རྐྱེན་ལབ་རེད། ཨ་ནི་ཁོ་དུས་ཀྱི་སྔ་ཕྱི་བཞག་ཡོད་རེད། དུས་སྔ་ཕྱི། ཨ་ནི་དཔེར་ན་རྐྱེན་ལ་མང་པོ་ཡོད་རོ། ང་ཚོ་ཁ་སང་ལ་བསམ་བློ་གཏོང་བཞག་ཆོག་ད་ཁ་སང་བསམ་བློ་གཏོང་ནས་ཨ་ནི་རིམ་པས་བྱས་ནས་མ་དེ་རིང་ལས་ཀ་བྱེད་བཞག་ཆོག་འདྲ་བོ་བསམ་བློ་འཁོར་དེ་ཡག་འདྲ་བོ་ཆ་ཡི་ཁ་སང་ལ་གཏོང་ཡིན་ན་དེ་མ་ཐག་རྐྱེན་ཟེར་དུས་དེའི་སྔ་ལོགས་དེ་མ་ཐག་ཏུ་ལབ་རེད། ཁོ་སྐྱེ་ག་ལ་མོ་དེ་ལ་དེ་མ་ཐག་རྐྱེན་ལབ་རེད། ད་ལྟ་རྐྱེན་ཞེས་ཟེར་བ་ཅིག་བྱེད་ཡག་གི་བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་ཟེར་བ་ཅིག་བརྩི་ཡག་ཡོད་རེད། དེ་བཞག་བཞག་ན་ད་ལྟ། ད་དེ་ཅི་རེད་བ་ད། ད་དབང་པོ་མངོན་སུམ་ཟེར་བ་དེ་གྲུབ་མཐའ་ཆ་ཚང་ཁས་ལེན་གྱི་རེད་ཟེར་བ། ཁས་ལེན་པའི་གི་རྒྱུ་མཚན་འདུག་བ། ཁོ་ག་རེ་ཟེར་ན་ཁས་མི་ལེན་ཟེར་ན། ཁས་མ་ལེན་པའི་རྒྱུ་མཚན་ཅིག་ཤེས་ཡག་དགོས་ར། ཤེས་ཡག་རག་ས་མ་རེད། དབང་པོ་མངོན་སུམ་ཡོད་མ་རེད་ཟེར་ན་ལབ་ཡག་རག་ས་མ་རེད། དབང་པོ་མངོན་སུམ་ཡོད་ལབ་དགོས་ས་རེད། སུ་དང་སུ་ཡིན་ན་རེད་བ་ཡ། ཨ་ནི་ཡིད་ཀྱི་མངོན་སུམ་ཟེར་བ་དེ་སུ་ཡིན་ན་ཁས་ལེན་དགོས་ས་རེད། དེ་ཁས་མ་ལེན་རང་ལེན་རེད། རེད་བ་ཡ། ཁས་མ་ལེན་ན་འགྲོ་ས་ཁོ་རང་ཡོད་མ་རེད། རྣལ་འབྱོར་མངོན་སུམ་ཟེར་བ་དེ་ནང་པ་ཡིན་ན་ཁས་མ་ལེན་པར་འགྲོ་ས་ཡོད་མ་རེད། ག་རེ་ཟེར་ན། བདག་མེད་བསྒོམ་པའི་གི་བློ་དེ་ཡར་རྒྱས་འགྲོ་ནས་མངོན་སུམ་དུ་ཧ་གོ་ཡ་ཡོད་རེད་ཟེར་ན་ཡོད་རེད་ལབ་རོགས། ནང་པ་གང་གི་གི། མི་རྟག་པ་མངོན་སུམ་རྟོགས་ཡ་ཡོད་རེད་ཟེར་ན་ཡོད་རེད་ལབ་རོགས། སྒོམ་རྒྱབ་པ་ལ་བརྟེན་ནས་ཡར་རྒྱས་འགྲོ་ཡ་ཨེ་རེད་ཟེར་ན་ཡོད་རེད་ལབ་དགོས་རོགས། ཡར་རྒྱས་བྱུང་ནས་འགྲོ་ཡ་ཡོད་མ་རེད་ཟེར་མཁན་ནང་པ་མེད་བ། རོ་ཡ། ཁོ་དང་པོ་བདག་མེད་ཧ་གོ། སྟོང་ཉིད་ཧ་གོ། དེ་ནས་སྒོམ་ཡོང་ནས་ཡོང་དུ་བརྒྱབ་ན་སྒོམ་རྒྱབ་པའི་གི་བློ་དེ་ཡར་རྒྱས་འགྲོ་ཡ་ཡོད་རེད་ཟེར་ན་ཡར་རྒྱས་འགྲོ་ཡ་ཡོད་རེད། ཨ་ནི་མངོན་སུམ་ཆགས་ཡ་ཡོད་རེད་ཟེར། བློ་ཟེར་བ་དེ་ཡར་རྒྱས་ཞེ་པོ་འགྲོ་ཡ་ཡོད་རེད། ཨ་ནི་ལུས་པོ་དང་འདི་ཚོ་འདྲ་བོ་མོ་འདྲ་གི་མ་རེད་ཟེར་ཡ་ཅིག་ཡོད་ར། ནང་ཆོས་ནང་ལོགས་ལ་ཆ་ཚང་ཁས་ལེན་དགོས་རེད། རྣལ་འབྱོར་མངོན་སུམ་ཟེར་བ་དེ་གང་གིས་ཁས་ལེན་དགོས་ཡོད་རེད། ཁས་མ་ལེན་ན་འགྲོ་ས་ཡོད་མ་རེད། ད་རང་རིག་མངོན་སུམ་ཟེར་བ་དེ་ཁ་སང་ངེད་ཚོ་མང་པོ་འགྲོ་ས་རེད་རེད་བ། ཁས་ལེན་མཁན་ག་ཚོད་ཡོད་སོང་། ཁས་མི་ལེན་མཁན་ག་ཚོད་ཡོད་སོང་ད། ཁས་མ་ལེན་མཁན་དེ་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་ར། ད་རང་རེད། ཁས་ལེན་མཁན་ནི་མདོ་སྡེ་པ་དང་སེམས་ཙམ་པ་ཆགས་འགྲོ་རེད། དབུ་མ་པ། དབུ་མ་རང་རྒྱུད་པ་སོང་། དབུ་མ་རང་རྒྱུད་པ། དེ་རེད། ཁོང་ཚོ་ཁས་ལེན་མཁན་དེ་ཚོ་ག་འདྲས་ཧ་གོ་གི་རེད། ད་ངེད་ཚོ་རང་རིག་བཞག་སྟངས་དེ་ གཙོ་བོ་འདྲ་བོ་ཅིག་གཟི་བོ་ཅིག་དེ་རིང་ཡོངས་ཁྱབ་ཅིག་ལབ་དགོས་ར། ང་ཚོ་ཁ་ཚོན་འདྲ་བོ་ཅིག་ལབ་ཚར་རོ། ག་རེ་ཟེར་ན། དཔེར་ན། ཤེས་པ་ཟེར་བ་རྡོག་རྡོག་ཅིག་དང་པོ་བཞག་རོ། རྡོག་རྡོག་ཅིག་དང་པོ་བཞག་རོ། ཁོ་རང་ཤེས་པ་ཁོ་རང་གི་ཚུར་ཧ་གོ། ཕར་ཡུལ་ཧ་གོ། གཉིས་ཀ་ཧ་གོ་རེད་ཟེར། དཔེར་ན་ད་ལྟ་ངའི་མིག་གི་ཤེས་པ་འདི་གི་ཚུར་ང་རང་གི་མིག་ཤེས་པ་དེ་ཧ་གོ་རེད་ལབ། ཕར་ད་ལྟ་ཡི་གེ་དེ་ཚོ་ཀློག་ཐུབ་ཡོད་རེད་ལབ་རེད། ངའི་གི་མིག་ཤེས་པ་ཡི་གེ་ཀློག་མཁན་གི་ཀློག་གི་འདུག་དེ་ཡིན་དུས་ཚུར་ཀློག་མཁན་གི་ཆ་དེ་ལ་རང་རིག་ལབ་གི་རེད། ཕར་ཀློག་མཁན་གི་ཆ་དེ་ལ་གཞན་རིག་ལབ་དགོས་རེད། རང་རིག་འདོད་མཁན་དེ་ཚོ་གི་ཁ་ཤགས་ཕུད་ཀྱི། ཤེས་པ་དེ་ཁ་ཤགས་ཕུད་ཀྱི། ཚུར་རིག་མཁན་གི་ཆ་ལ་རང་རིག་ལབ་གི་རེད། ཕར་རིག་མཁན་གི་ཆ་ལ་གཞན་རིག་ལབ་གི་རེད། དེ་གཉིས་ཁ་ཁ་བྱེད་ཤེས། ཐལ་འགྱུར་བ་དང་བྱེ་བྲག་སྨྲ་བས་འདྲ་བྱེད་དགོས་མ་རེད། ཕར་རིག་རེད་ཚུར་རིག་རེད་འགྲིག་དེ་ཡོད་རེད། འདྲ་ཁ་ཤགས་བྱེད་དགོས་ཡ་གི་ཡོད་མ་རེད། ད་དེ་འདྲའི་མིང་འདྲ་མི་འདྲ་བཏགས་དགོས་མ་རེད། ཕར་རིག་ཚུར་རིག་ལབ་ན་འགྲིག་དེ་ཡོད་རེད་ལབ་པ་རེད། ཁོ་སྟབས་བདེ་ཞིག་བཤད་ན་འགྲིག་རེད་ལབ་པ་རེད། དེ་འདྲའི་ཁ་ཤགས་ཕུད་ཅིག་རང་རིག་རེད་ཅིག་གཞན་རིག་དེ་འདྲ་ལབ་དགོས་མ་རེད། ཕར་རིག་ཚུར་རིག་ལབ་ན་འགྲིག་འདུག་ལབ་པ་རེད། གསལ་པོ་ཆགས་སོང་། ཁོ་འདོད་པ་མི་མཐུན་པ། ད་ཁོ་རང་ཚོ་དེ་ནི་རྩོད་པ་མང་པོ་ཞུ་རྗེས་རྩོད་པ་དེ་ག་ལ་རྩོད་པ་རྒྱག་རྩོད་པ་རྒྱག་འོང་དུས་ཡང་རྒྱུ་མཚན་མང་པོ་ཅིག་སླེབས་འོང་རོགས། ཡིན་ན་དང་པོ་ཡོང་ཐོག་དེ་དེ་འདྲས་ཅིག་ཡོང་རེད། ཁོ་རང་ཚོ་དང་པོ་ཡོང་ཐོག་དེ། ད་རང་རིག་ཟེར་བ་དེ་རེད་རོ། ད་དེ་འདི་ནས་རེད་དོ། རང་རིག་མངོན་སུམ་ཁས་མི་ལེན་ནོ་ཟེར་བ། བྱེ་བྲག་སྨྲ་བ་ཡིན་པའི་ཕྱིར་ཅེས་རོ། རང་རིག་གི་མངོན་སུམ་ཁས་མི་ལེན་པའི་རྒྱུ་མཚན་དེ། དབང་པོ་མངོན་སུམ་གྱི་ཚད་མ་ལ་ཤེས་པས་མ་ཁྱབ་སྟེ། ད་ལྟ་བྱེ་བྲག་སྨྲ་བ་ཁོ་རང་གཅིག་པུའི་གི་ལྟ་ཚུལ་རེད་རོ། ཚད་མ་ལ་ཤེས་པ་ཡིན་དགོས་མ་རེད་ཟེར་ལབ་པ་རེད། བྱེ་བྲག་སྨྲ་བ་ཁོ་རང་གི། ད་ལྟ་ངའི་གོ་ཡ་ཞེ་དྲག་ཡོད་མ་རེད། ཁོ་བྱེ་བྲག་སྨྲ་བའི་འདི་འདྲ་གི་ལམ་དུ་བཟང་བསྡད་ན་འགྲིག་ཡོད་རེད། ཁོ་ག་རེ་བྱེ་བྲག་སྨྲ་བའི་ག་ལ་སོང་ན་ངེད་ཚོ་མིག་གི་དབང་པོ་ཟེར་བ་དེ་དང་མིག་ཤེས་པ་ཟེར་བ་གཉིས་ཡོད་དེ་ལ། མིག་གི་དབང་པོ་ཟེར་བ་གཅིག་དང་མིག་ཤེས་པ་ཟེར་བ་གཉིས་ཡོད། མིག་གི་དབང་པོ་དེ་ཡང་ཚད་མ་རེད་ལབ་ཡོད། མིག་གི་དབང་པོ་དེ་གི་གཟུགས་མཐོང་གི་རེད། མིག་གི་ཤེས་པ་དེ་ཡང་གཟུགས་མཐོང་གི་རེད། གཉིས་ཀས་གཟུགས་མཐོང་གི་རེད་ལབ་ཡོད། བྱེ་བྲག་སྨྲ་བས། དེ་ཅི་ཅི་ལྟར་འདྲ་བོ་འདྲ་བོ་དེ་གཟུགས་དེ་མཐོང་ཟེར་ན་མ་ཟེར་ན་གཟུགས་དེ་མིག་གི་དབང་པོ་ལ་ཤར་བསྡད་ཡོད་རེད་ལབ་རོགས་ཁོ་རང་ཚོ། ཨེ་རེད། ཤར་ནས་མིག་ཤེས་པ་དེ་ཧ་གོ་གོ་རེད་ལབ་རོགས། ཨ་ནི་ཁོ་གི་དབང་པོ་དེ་ཚད་མ་རེད་ལབ་ཡོད་རེད། ཁོ་ཚད་མ་དེ་གི་དབང་པོ་དེ་གི་གཟུགས་ཧ་གོ་ཡོད་རེད། མིག་གི་ཤེས་པ་དེ་གི་གཟུགས་ཧ་གོ་ཡོད་རེད། གཉིས་ཀས་ཧ་གོ་ཡོད་རེད་ལབ་རེད་ཁོ། དེ་ཁོ་རང་གཅིག་པ་རེད། གཞན་མ་དེ་ཚོ་གི་མིག་གི་དབང་པོ་གི་གཟུགས་ཧ་གོ་ལབ་མ་རེད། ཁོ་རང་གཟུགས་རང་རེད། ཤེས་པ་མ་ཡིན་ན་གཟུགས་ཧ་གོ་ཟེར་ལབ་ཡ་ཡོད་མ་རེད། ཡུལ་ཧ་གོ་མཁན་ལ་ཤེས་པ་དང་གང་ཟག་ཁོ་རང་ཡིན་དགོས་རེད་མ་གཏོགས་པ་ལ་གཟུགས་ཀྱི་གཟུགས་ཧ་གོ་ཟེར་ན་གོ་ཡ་ཡོད་མ་རེད་ཟེར་ལབ་རེད། གྲུབ་མཐའ་གཞན་དག་དེ་ཚོ། འདི་ལོགས་ཀ་ཅིག་ཡོད་པ་ཅིག་རེད་བ། མིག་དབང་གཟུགས་ཅན་པ་སྟེ་ལབ་འདུག་ད་དེ་མིག་དབང་གཟུགས་ཅན་པ་སྟེ་ཟེར་བ། མིག་གི་དབང་པོ་གཟུགས་ཅན་པ་ཟེར་དུས་གཟུགས་རང་རེད་རོ། གཟུགས་ཅན་པ་ཟེར་ལབ་འོང་དུས་ལག་པ་ཅན་ཟེར་དུས་ཨ་ནི་མི་ལག་པ་ཡོད་ཀྱོག་ཟེར་ལབ་ཡོད་རོ། ཨ་ནི་གཟུགས་ཅན་པ་ཟེར་དུས་ཁོ་རང་གཟུགས་རང་རེད་རོ། ད་ཁོ་མིག་གི་དབང་པོ་དེ་ལ་གཟུགས་ཡོད་རེད་ཟེར་བའི་སོང་ནས། བེམ་པོ། བེམ་པོ་རེད་ཟེར་རོ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་དེ་ལབ་རེད། བེམ་པོ་དང་གཟུགས་གཉིས་དོན་གཅིག་བཞག་རེད། གཟུགས་ཡིན་ན་བེམ་པོ་ཡིན་གྱི་རེད། བེམ་པོ་ཡིན་ན་གཟུགས་ཡིན་དགོས་རེད་ཟེར་ལབ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ། བེམ་པོ་ཟེར་བ་དེ་བ་འགྲེང་བུ་བེ་མ་བེམ་པ་ན་རོ་པོ་ཟེར་བ་དེ་གཟུགས་ཀྱི་དོན་གཅིག་གཟུགས་དང་དོན་གཅིག་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་བེམ་པོ་ཟེར་བ་དེ་གཟུགས་ཀྱི་མིང་རེད་དེ། མིང་མ་འདྲ་སྟངས། ཨ་ནི། ད་དབང་པོ་གཟུགས་ཅན་པ་དེ་མིག་གི་དབང་པོ་གཟུགས་ཅན་པ་དེ་དཔེ་བཤད་ན། བེམ་པོ་རེད། ཁོ་ཡིན་དེ་ཡིན་རོ། གཟུགས་རོ། གཟུགས་ཡིན་པ་ཡིན་ཙང་ཁོ་བེམ་པོ་ཆགས་འགྲོ་རོ། ཨེ་རེད། ལྟ་བ་རེད། ད་ངེད་ཚོ་ལྟ་བ་ཟེར་ལབ་ཡོང་དུས་སྟོང་ཉིད་རྟོགས་པའི་ལྟ་བ། མི་རྟག་པ་རྟོགས་པའི་ལྟ་བ་ཟེར་ཤེས་པ་ལ་རང་ལ་གོ་རེད་མ་གཏོགས་པ་ལ། ཨ་ནི་དབང་པོ་དེ་ལྟ་བ་རེད་ཟེར་ན་བྱེ་བྲག་སྨྲ་བ་ཁོ་རང་རང་གྲུབ་མཐའ་རེད་མ་གཏོགས་ངེད་ཚོ་བློ་ཡུལ་ལ་ཤོང་ཡ་མི་འདུག་ཁོ་ལྟ་བ་རེད་ཟེར་བ་ཡིན་ན། རོ་ཡ། སྟོང་ཉིད་རྟོགས་པའི་ལྟ་བ། མི་རྟག་པ་རྟོགས་པའི་གི་ལྟ་བ། མི་དེ་ལྟ་བ་མཐོན་པོ་ཞིག་འདུག་ཟེར་ལབ་ཡོང་དུས་ལྟ་བ་ཟེར་ལབ་ཡོང་དུས་ཤེས་པ་ཅིག་ལ་གོ་དགོས་རེད་མ་གཏོགས་པ་ལ་མིག་གི་དབང་པོ་དེ་ལྟ་བ་རེད་ཟེར་ན་བློ་ཡུལ་ལ་ཤར་ཡ་ཞེ་དྲག་ཅིག་མི་འདུག་ཡིན་ན་ཡང་། ལྟ་ཟེར་དུས་ད་ཁོ་རང་གི་བསམ་བློ་ག་རེ་གཏོང་རེད་ཟེར་ན། ངེད་ཚོ་གི་ལྟ་བ་ཟེར་བ་ནི་མི་དེ་ལྟ་བ་མཐོན་པོ་འདུག་སྟོང་ཉིད་རྟོགས་པའི་ལྟ་བ་ལབ་ཡོད་མ། ཁོ་གི་གཟུགས་ལྟ་གི་འདུག་གཟུགས་མཐོང་གི་ཡོད་རེད་ཟེར་ལབ། དོ་ད་དོ་དོ། ཁོ་གི་མི་དེ་ལ་ལྟ་སོང་ད་ཟེར་ཡ་ཅོ། ངེད་ཚོ་བལྟས་སོང་ད་ལྟ་གི་འདུག་ད་ཟེར་ཡ་ཅོ། འོ་དེའི་ལྟ་བ། མིག་གི་གཟུགས་ལ་ལྟ་བའི་གི་རྒྱུ་མཚན་གྱིས་མིག་གི་དབང་པོ་དེ་གཟུགས་ལ་ལྟ་བའི་གི་རྒྱུ་མཚན་གྱིས་ལྟ་བ་ཟེར་ལབ་ཀྱི་ཁོ་རང་གི། རེད་བ། ཚད་མ་ཅིག་རེད་བ། ཚད་མ་རེད་རེད་བ། ད་ཁོ་ག་རེ་ཟེར་ན། ཚད་མ་ཡིན་ཆོག་རེད་རོ། ཁོ་ག་རེ་ཟེར་ན་ཁོ་རང་གི་རྟོགས་རེད་ཟེར་ལབ་ས་བའི་ཤུལ་ལ་ཧ་གོ་རེད་ལབ་ས་བའི་ཤུལ་ལ་ཚད་མ་ཡིན་ཆོག་རེད་རོ། ཁོ་དེ་ད་དགའ་བ་ཟེར་གི་ཡོད་མ་རེད་རོ། ཁོ་རང་ཧ་གོ་རེད། ཨ་ནི། ཚད་མ་གསུམ་ཀ་གསུམ་ཀའི་གཞི་མཐུན་ཡིན། གཞི་མཐུན་གཞི་མཐུན་ཟེར་བ་དེ་ང་ཚོ་ག་རེ་ལབ་པ་རེད་ཟེར་ན། གཞི་གཅིག་གི་སྟེང་དུ་ཡོད་རེད་ཟེར་ལབ། གཞི་ཟེར་དུས་ཨ་ནི་དཔེར་ན་ད་མིག་གི་དབང་པོ་གཟུགས་ཅན་དེ་བེམ་པོ་ཡོད་རེད། ལྟ་བ་ཡོད་རེད། ཚད་མ་ཡོད་རེད། གཅིག་སྟེང་ནས་བརྩིས་འདུག་གཞི་གཅིག་སྟེང་ནས་གང་ག་བརྩིས་འདུག་ཁོ་གཞི་གཅིག་སྟེང་ནས་གཞི་ཟེར་བ་འདི་བཞག་རེད་རོ། གཞི་གའུ་བཞག་གི་གཞི་ཟེར་དུས་བེ་སི་ལབ་རོ། བེ་སི་ཨ་ནི་སོགས་ཀྱི་དབང་པོ་གི་སྟེང་ཁོ་རང་ལྟ་བ་ཡོད་རེད། བེམ་པོ་ཡོད་རེད། ཚད་མ་ཡོད་རེད། ཚང་མའི་གཞི་མཐུན་རེད་ལབ་རེད། ད་ང་ཚོ་འདྲ་བོ་བྱས་ན་ཨ་ནི་ང་ལ་བཞག་ན་བོད་པ་ཡོད་རེད། གྲྭ་པ་ཡོད་རེད། བུ་ཡོད་རེད་ལབ་པ་ཡིན་ན་ཆ་ཚང་གི་གཞི་མཐུན་ཆགས་ཡོད་རོ། འོ་དེ་འདྲའི་གཞི་མཐུན་ཟེར་བ་དེ་འདྲ་ཅིག་ལ་བརྩི་གི་རེད། གཞི་མཐུན་པ། གཞི་མཐུན་ཡིན་པའི་ཕྱིར། དབང་པོའི་ཤེས་པའི་ཡུལ་རྣམ་སྨིན་རྗེན་ཅེར་དུ་བཞག་ཅིང་ཟེར་བ། ད་དབང་པོའི་ཤེས་པའི་དབང་པོ་ཟེར་བ་དེ་ད་ང་ཚོ་དབང་པོའི་ཤེས་པ་ལྔ་ཡོད། དབང་པོའི་ཤེས་པ་ལྔ་ཡོད། དབང་པོའི་ཤེས་པའི་གི་ཡུལ་དུ་འོང་དུས་ཡུལ། མནར་མེད། མནར་མེད་ཟེར་བ་དེ་ད་འདི་བྱེ་བྲག་སྨྲ་བ་ཁོ་རང་གཅིག་པུའི་གི་འདོད་པ་རེད། ད་དེ་ངེས་ན་ཆོས་ཞེ་དྲག་ཡོད་མ་རེད། ར་ན་ད་ན་མ་རྣམ་ཟེར་བ་རྣམ་པ་ཟེར་ཡ་དེ་རེད་རོ། དཀར་པོའི་རྣམ་པ་བཞག་བཞག་སྔོན་པོའི་རྣམ་པ་བཞག་བཞག་སེར་པོའི་རྣམ་པ་བཞག་བཞག་རྣམ་པ་ཡག་པོ་འདུག་ཟེར་ཡ་འཇོག་ངེས་སོ། རྣམ་པ་ཟེར་ར་ན་ད་ན་མ་རྣམ་ཡི་གེ་དོན་དག་དེ་རོ། འོ་དེ་གི་རྣམ་པ་ཟེར་གི་ཡོད་མ་རེད་ཟེར་བ་བྱེ་བྲག་སྨྲ་བ་ཁོ་རང་གི་ལྟ་གྲུབ་རེད་རོ། ཤེས་པ་ཟེར་བ་དེ་མནར་མེད་རེད། རྣམ་པ་ཟེར་བ་ཡོད་མ་རེད་ཟེར་ལབ། གཞན་པ་དེ་ཚོ་གང་གི་རྣམ་པ་ཡོད་རེད་ལ། དཀར་པོའི་རྣམ་པ། སེར་པོའི་རྣམ་པ། སྔོན་པོའི་རྣམ་པ། ཤེས་པ་ཟེར་བ་དེ་ཤེལ་སྒོ་ནང་བཞིན་རེད། ཤེལ་སྒོ་ལ་དཀར་པོ་གི་དཀར་པོ་འདྲ་བོ་འདྲ་དང་ཁོ་ལ་དཀར་པོ་ཤར་ཡོང་། འདི་འདྲའི་དཀར་པོ་ལ་གཏོགས་ན་དཀར་པོའི་རྣམ་པ་ཤར་དུ་ཡོད་རོ། སེར་པོ་ལ་གཏོགས་ན་སེར་པོའི་རྣམ་པ་ཤར་དུ་ཡོད་རོ། གཞན་པ་དེ་ཚོ་རྣམ་པ་ཡོད་རེད་ཟེར་ལབ་དུས་བྱེ་བྲག་སྨྲ་བ་ཁོ་རང་རྣམ་པ་ཡོད་མ་རེད་ཟེར་ལབ། ད་དེ་ཁོ་རང་གི་ལྟ་གྲུབ་ཅིག་རེད། འདི་བྱེ་བྲག་མ་ངེས་ན་ཁེལ་ཡོད་མ་རེད། ཁོ་ང་ཚོ་མང་པོ་ཅིག་ཏོག་ཙམ་མཐོང་བ་ཡིན་ན། མཐོང་རྒྱ་ཐོས་རྒྱ་དེ་ཆེ་རུ་ཞེ་པོ་འགྲོ་འགྲོ་རོ། ནང་པའི་གི་གྲུབ་མཐའི་ནང་ལ། ནང་པ་སངས་རྒྱས་པའི་གི་ཆོས་ནང་ལ་འདི་འདྲས་འདི་འདྲས་བཤད་ཀྱི་འདུག་བཤད་ཚུལ་འདི་འདྲས་འདི་འདྲས་ཡོད་བསམ་བསམ། མཐོང་རྒྱ་མེད་ཀྱོག་དེ་ཚོ་གང་ག་གཅིག་པ་འདྲ་བོ་ཅིག་ལྟ་བཞག་ཀྱོག་འདྲ་བོ་ཅིག་ཨ་ནི་ཏོག་ཙམ་མ་འདྲ་བ་ཤེས་ཡོང་དུས་ཁོ་འགལ་བ་རེད་ཤག་ཟེར་ཡག་འདྲ་བོ་བློ་ཡུལ་མི་ཤོང་བ་དེ་འདྲས་ཡོང་འདུག་འོ་དེ་འདྲས་རེད་འདུག་ཡིན་ན། འདི་གོང་གི་ཚིག་གཉིས་དེ་འགལ་འདུ་འདྲ་བོ་ཆགས་ཀྱི་ཡོད་འདྲ་བོ་གོ་འདུག་ད་དབང་པོའི་མངོན་སུམ་གྱི་ཚད་མ་ལ་ཤེས་པས་མ་ཁྱབ་སྟེ་གསུང་ཡས་ཤིག་འདུག་འདི་ཚད་མ་མ་རེད་གསུང་གི་ཡོད་རེད། ག་རེ་གསུང་གི་ཡོད་རེད། དབང་པོའི་མངོན་སུམ་གྱི་ག་རེ་ཟེར། དབང་པོའི་མངོན་སུམ་གྱི་ཚད་མ་ལ་ཤེས་པས་མ་ཁྱབ་སྟེ། ཤེས་པ་ཡིན་དགོས་མ་རེད། དབང་པོ་མངོན་སུམ་དེ་ལ་ཤེས་པ་ཡིན་དགོས་མ་རེད། དབང་པོའི་མངོན་སུམ་གྱི་ཚད་མ་ལ་ཤེས་པ་ཡིན་དགོས་མ་རེད། མིག་གི་དབང་པོ་ཆོས་ཅན་ལབ། ཨ་ནི་འདི་བ་འདི་ལ་ཡང་མིག་དབང་གཟུགས་ཅན་པ་དེ་ལ་འདི་མིག་གི་དབང་པོར་བཞག་དགོས་མ་རེད། མིག་གི་དབང་པོ་དེ་རེད། དེ་མངོན་སུམ། དེ་མངོན་སུམ་རེད། ཚད་མ་རེད། ལྟ་བ་རེད། འདི་ཤེས་པ་མ་རེད་པས། ཤེས་པ་མ་རེད། གཟུགས་ཅན་ཨ་ནི། ཤེས་པ་མ་རེད་ཁོ། ཁོ་རང་ཁ་སང་ཅིག་ལབ་སོང་། མིག་དབང་གཟུགས་ཅན་པ་དེ་མངོན་སུམ་རེད། ཚད་མ་རེད། ཤེས་པ་མ་རེད་ལབ་སོང་། ཤེས་པ་མ་རེད་ཁོ་བེམ་པོ་རེད་ལབ་ཚར་སོང་། ཨ་ནི། འདི་ཁྱད་མཚར་ཞིག་ཁྱད་མཚར་ཞིག་ལབ་རེད་དེ། བྱེ་བྲག་སྨྲ་བའི་ཁྱད་མཚར་ཞིག་ལབ་རེད། བྱེ་བྲག་སྨྲ་བའི་གི་ལྟ་གྲུབ་དེ་ཁྱད་མཚར་དེ་འདྲས་ལབ་རེད། ཡིན་ན་ཁོ་དེ་འདྲས་ཀྱི་མཐོང་དེ་དང་འདྲ་བོ་རེད། བྱེ་བྲག་སྨྲ། རྗེན་ཅེར་དུ་བཞག་ཅིང་། རྗེན་ཟེར་དུས་དེ་རོ་ངེད་ཚོ། རྗེན་པ་ཟེར་ཡག་ཅོ་ངེད་ཚོ་རྗེན་པ་ཟེར་ཡག་ཅོ་ཡི་གེ་དེ་རོ། ཁ་ལག་དེ་ཚོ་ངེད་ཚོ་མ་དངུལ་ཅོ་དེ་ཚོ་ལ་རྗེན་པ་ཟ་ཟེར་ལབ་རོ་ལབ་རོ་ཁོ་རོ། རྗེན་པ་ཟེར་དུས་གི་ཁོ་ཀྱི་མ་འདྲེས་ཅོ་ཟེར་ལབ་རོ། གི་ཁོ་ཀྱི་སྤྲེལ་སྤྲེལ་འདྲ་བོ་གཏོང་གཅིག་མ་གཏོང་ན་ཨ་ནི། བཟོ་བཅོས་འདྲ་བོ་གཅིག་མ་གཏོང་ན་རྗེན་པ་ལབ་རོ་ངེད་ཚོ་རྗེན་པ། འོ་རྗེན་ཟེར་བ་དེ་ཨ་ནི་ག་རེ་མཐོང་རེད་ཟེར་ན། དབང་པོའི་ཤེས་པའི་ཡུལ་རྣམ་སྨིན་རྗེན་ཅེར་དུ་མཐོང་རེད་ལབ་འོང་དུས། རྗེན་ཅེར་མཐོང་རེད་ལབ་འོང་དུས། ཁོ་ཕི་ལ་མཐུན་འོང་དུས། རྗེན་པ་རང་མཐོང་གི་རེད་མ་གཏོགས་དེའི་བར་དོན་སྤྱི་དང་འབྲེལ་འབྲེལ་དེ་ཅོག་སོང་ན་ཨེ་འདྲ་གཅིག་ཡོད་མ་རེད། ག་གེ་ཅིག་པི་སེ་ཏེ་ཏེ་ཅིག་མཐོང་རེད་ལབ་རེད། ག་གེ་ཅོག་མ་འབྲེལ་ཅོག་མཐོང་རེད་ལབ་རེད། དབང་པོ་ཤེས་པའི་གི་དེ་མཐོང་རོགས་ངེད་ཚོ་དབང་པོ་ཤེས་པའི་གི་མིག་གི་ཤེས་པའི་གི་དེ་འདྲ་ཡུལ་ལྟ་འོང་དུས། གཅིག་མ་འདྲེས་ཕྱོགས་སུ་མཐོང་འདུག་ག་རེ་ག་རེ་ན་ཙིག་ཏིག་ཏིག་མཐོང་འདུག་ཡིད་ཀྱི་ཤེས་པས་འདྲེས་ཀྱི་མིག་གི་ཙོག་ཙམ་ལ་ཅིག་རྟོགས་ད་དེ་ནི་རབ་རེ་བ་འདྲེས་ཡོང་འདུག་གོ་ཉོན་མི་ཉོན་འདྲེས་ཡོང་འདུག་དེ་ནི་དེ་ལ་སྤྲིན་པའི་སོགས་འདྲ་སྐྱ་རེབ་རེབ་སོགས་འདྲ་འདྲེས་ཡོང་འདུག་འོ་དབང་པོ་ཤེས་པའི་གི་གཟུགས་ལ་ལྟ་འོང་དུས་ག་གེ་ཀྱི་མ་འདྲེས་ཀྱི་ཙིག་ཏིག་ཏིག་ཅིག་མཐོང་རེད་ཟེར་བ། རྗེན་པ་ཁོ་རང་མཐོང་རེད་ཟེར་བ། ཡུལ་རྗེན་པ། ཞར་ཅིང་ཟེར་བ་ཞར་ཟེར་བ་ད་ཧ་གོ་བའི་གི་དོན་དག་རེད་རོ། གའུ་ཞར་ལ་ཞར་ལ་ཟེར་བ་ད་ཧ་གོ། ཞར་ངེས་རྟོགས། དོན་གཅིག་ལབ་རོ། ཞར་བ་དང་ངེས་པ་དང་རྟོགས་པ་ཟེར་བ་དེ་ཚོ་དོན་གཅིག་རེད། ཧ་གོ་བའི་གི་དོན་དག་རེད་ཟེར་རོ། འོ་འདི་ཚོ། རྟེན་བཅས་ཀྱི་མིག་གི་དབང་པོ་གཟུགས་ཅན་པས་ད་དེ། ཁོ་རང་གི་དབང་པོ་གཟུགས་ཅན་པ་ལ་རྟེན་བཅས་དང་། ཨ་ནི་ཐིམ་ཚུལ་ཟེར་བ་གཉིས་ཕྱེ་གི་རེད། བྱེ་བྲག་སྨྲ་བའི་གི་ད་མཛོད་ནང་ལོགས་ལ་ད་དེ་གི་དབང་པོ་གཟུགས་ཅན་པ་ལ་མིང་གཉིས་བཏགས་རེད། ད་དེ་གཞན་པ་གྲུབ་མཐའ་གཞན་དག་དེ་ཚོ་ཡོད་མ་རེད། ཁོ་རང་གི་རྟེན་ཅན་ཟེར་བ་ག་ལབ་པ་རེད་ཟེར་ན། རྟེན་ཅན་ཟེར་དུས་མིག་ཨེ་འདྲའི་ལྟ་བསྡད་པའི་སྐབས་ལ། མིག་གི་དབང་པོ་ཅིག་འདུག་དེ་ལ་རྟེན་ཅན་གྱི་དབང་པོ་ཟེར་ལབ་རེད། ཁོ་ག་རེ་ཟེར་ན་དེའི་སྐབས་ཤེས་པ་ཡོད་རེད་བ། ཐིམ་ཚུལ་ཟེར་ལབ་དུས་གཉིད་ཁུག་བསྡད་པའི་སྐབས་དབང་པོ་དེ་བཞག་རེད། གཉིད་ཁུག་བསྡད་པའི་སྐབས་ལ་མིག་གི་ཤེས་པ་ཡོད་མ་རེད་ལབ་རེད། དབང་པོ་མ་གཏོགས་མིག་གི་ཤེས་པ་ཡོད་མ་རེད། ཐིམ་ཚུལ་ཟེར་ལབ་དེ་ལ། དབང་པོ་དེ་ལ་གཉིས་བཞག་རེད། ད་ཁོ་ག་རེ་ཡིན་ན་གཉིད་ཁུག་པའི་སྐབས་མིག་གི་དབང་པོ་གཅིག་དང་གཉིད་མ་ཁུག་པའི་སྐབས་མིག་གི་དབང་པོ་གཉིས་བཞག་ཡོད་རེད། ད་ལྟ་རྟེན་ཅན་ཟེར་བ་དེ་མིག་གཉིད་མ་ཁུག་པའི་གི་སྐབས་ང་ཚོ་ཕར་ལྟ་བསྡད་པའི་སྐབས་ལ་ཨ་ནི་དེའི་དབང་པོ་དེ་ལ་རྟེན་ཅན་གྱི་དབང་པོ་དེ་བྱེ་བྲག་སྨྲ་བ་ཁོ་རང་གཅིག་པུས་ལབ་རེད་མ་གཏོགས་གཞན་དག་སུ་གཅིག་ལབ་མ་རེད། རྟེན་ཅན་དང་ཐིམ་ཚུལ་ཟེར་བ་དེ་དབང་པོ་དེ་འདྲའི་ཁྱད་པར་ཕྱེ་གི་མ་རེད། དེ་ཞེ་པོ་ཅིག་མ་ངེས་ན་འགྲིག་རེད། ཨ་ནི། རྟེན་ཅན་གྱི་མིག་གི་དབང་པོ་གཟུགས་ཅན་པའི་ཟེར་བ། ཀྱང་གཟུགས་མཐོང་བར་འདུག་སྟེ། དེ་ད་ག་རང་རེད་བ། ད་ལྟ་དེ་དབང་པོ་རང་རེད་བ། ཁོ་རང་གི་གཟུགས་མཐོང་བར་འདུག་སྟེ། གལ་ཏེ་རྣམ་ཤེས་ཁོ་ནས་མཐོང་ན། ད་ཁོ་གི་དབང་པོ་གི་གཟུགས་མཐོང་དགོས་རེད། ཁོ་རང་རྒྱུ་མཚན་ཡོད་ན་མེད་ན་དེ་བཤད་ཀྱི་ཡོད། ད་གཞན་པ་སུ་གཅིག་མ་ལབ་ཀྱང་ཚེ་དབང་པོ་གི་གཟུགས་མཐོང་དགོས་རེད། ག་རེ་བྱས་ནས་མཐོང་དགོས་རེད་ལབ་པ་ཡིན་ན་ཁོ། གལ་ཏེ་རྣམ་ཤེས་ཁོ་ནས་གི་གཟུགས་མཐོང་ན། མིག་གི་ཤེས་པ་ཁོ་ནས་གཟུགས་མཐོང་། མིག་གི་དབང་པོ་དེས་གཟུགས་མཐོང་མེད་པ་ཡིན་ན། རྩིག་པ་ལ་སོགས་པའི་བར་དུ་ཆོད་པའི་གི་གཟུགས་ཀྱང་མཐོང་བར་འགྱུར་རོ། ཞེས་ཟེར་ཞིང་། ག་རེ་བྱས་ནས་མཐོང་ཡོད་མ་རེད། ངའི་ཁང་པའི་གི་ཕྱི་ལོགས་དེ་ཤིང་སྡོང་དེ་མིག་གི་ཤེས་པས་མཐོང་ཐུབ་མི་འདུག་ཨ། ག་རེ་བྱས་ནས་མཐོང་ཡོད་མ་རེད། ཨ་ནི་ཡིད་ཀྱི་ཤེས་པ་དེས་མཐོང་ཐུབ་འདུག་ཨ། འོག་གི་ཤིང་སྡོང་དེ་ཚོ་གང་ག་བསམ་བློ་གཏོང་ན་འཁོར་ཐུབ་འདུག་ཨ། གང་ག་ཧ་གོ་ཐུབ་འདུག་ཨ། མིག་གི་ཤེས་པ་དེ་ཨེ་འདྲའི་གྱང་གཅིག་གིས་འཁྱུག་སོང་ན། རྩིག་པ་དང་གྱང་གི་གཅིག་འཁྱུག་སོང་ན་དེའི་ཕྱི་ལོགས་གཅིག་མཐོང་ཐུབ་མི་འདུག་ཨ། ག་རེ་བྱས་ནས་མཐོང་ཡོད་མ་རེད། དབང་པོ་དེ་གིས་མཐོང་མ་ཐུབ་པའི་རྒྱུ་མཚན་རེད། དབང་པོ་མ་མཐོང་ན་ཤེས་པ་དེས་མཐོང་ཐུབ་ཡོད་མ་རེད། ཡིད་ཀྱི་ཤེས་པ་དེ་འདྲ་གི་མ་རེད། ཕྱི་ལོགས་གང་ག་མཐོང་ཐུབ་ཡོད་རེད། ཕྱི་ལོགས་གང་ག་མཐོང་རོགས། ང་ཚོ་བྱེ་བྲག་སྨྲ་བའི་གི་ལབ་རེད། ད་ལྟ་རྒྱ་གར་དེ་ཚོ་བསམ་བློ་གཏོང་ན་གང་ག་ཧ་གོ་ཐུབ་རོགས། ང་ཚོ་ཡིད་ཀྱི་ཤེས་པ་རོགས་དེ་ཚོ་རྒྱ་གར་ལ་ཅིག་ཅིག་རྡོ་རྗེ་གདན་མཆོད་རྟེན་ཡོད་རེད་ཟེར། གང་ག་ཡིད་ཀྱི་ཤེས་པས་ཧ་གོ་ཐུབ་ཡོད་རེད། མིག་གི་ཤེས་པས་དེ་འདྲའི་ཧ་གོ་ཐུབ་མ་རེད། ཧ་མི་གོ་བ་ཡིན་ག་རེ་བྱས་ན་ཧ་གོ་ཡོད་མ་རེད་ཟེར་ན། དབང་པོ་དེ་གིས་མཐོང་ཐུབ་ཡོད་མ་རེད། དབང་པོ་མ་མཐོང་ན་ཤེས་པས་ད་ག་རང་མཐོང་ཐུབ་ཡོད་མ་རེད། ཤེས་པ་དེ་དབང་པོ་རང་ལ་བརྟེན་ཏེ་ཡོད་རེད་མ་གཏོགས་པ་ལ། དབང་པོ་ཧ་གོ་བ་རང་ལ་ལྟོས་ཏེ་ཡོད་རེད་མ་གཏོགས་ཁོ་རང་གཅིག་པུ་ཧ་གོ་བའི་ནུས་པ་ཡོད་མ་རེད། ཁོ་རང་རྒྱུ་མཚན་དེ་རེད། ཁོ་རང་གི་རྒྱུ་མཚན་དེ་འདྲ་བོ་འདྲ་བོ་འདུག་ཨ། མ་རེད་ཟེར་ཡ་མི་འདུག་ཨ། རྒན་ལགས་འཛིན་གྲྭ་དྲུག་དང་ཕྱེད་ཀ་བདུན་དང་ཕྱེད་ཀ་ལ། རྒན་ལགས་ཡང་འཛིན་གྲྭ་བདུན་དང་ཕྱེད་ཀ་ཅིག་ལ་འགྲོ་དགོས་ཁེལ་མ་རོགས། ཡང་འགྲོ་དགོས་ཡོད་ན། འགྲོ་དགོས་ཡ་ཁེལ་མེད་ད་ག། ཨ་ལས་ལོས་ལོས་ལོས། ཨ་ནི་ངས་དེ་ནས་མ་དེའི་མཚམས་དེ་ན་བར་དུ་བཞག་ཡིན་ད། ཨ་ནི། སེམས་དང་སེམས་བྱུང་གཉིས་རྫས་ཐ་དད་དུ་འདོད་དོ་ཟེར་བ་ལབ་རེད་བ། ད་དེ་བྱེ་བྲག་སྨྲ་བ་ཁོ་རང་གཅིག་པུ་རེད་རེད་བ། གཞན་པ་དེ་ཚོ་ཡིན་ན་སེམས་དང་སེམས་བྱུང་ཟེར་བ་དེ་རྫས་ཁ་ཁ་ཕྱེ་ཡ་ཡོད་མ་རེད་ཟེར་ལབ་རེད། ག་རེ་ཟེར་ན་ངེད་ཚོ་དེ་འདྲས་ཀྱི་རོ། སེམས་དང་སེམས་བྱུང་ཟེར་བ་དེ་འདྲས་ཀྱི་ཤེས་པ་རྡོག་རྡོག་ཅིག་ཕྱེ། བྱེད་ལས་ཨེག་ཤན་མི་འདྲ་བའི་གི་ཆ་ནས་ཨ་ནི་ངེད་ཚོ་ཚོར་བ་སེམས་པ་འདུ་ཤེས་ཡིད་ལ་བྱེད་པ་ཟེར་ཁ་གཉིས་ཁ་ཁ་ཕྱེ་ཡིན་པ། ངེད་ཚོ་དེ་འདྲས་ཀྱི་ནས་ཤེས་པ་རྡོག་རྡོག་ཕྱེ་དང་པོ། ཨ་ནི། བདེ་བ་དང་སྡུག་བསྔལ་མྱོང་བའི་གི་ཆ་ལ་ཚོར་བ་ཟེར། ཡུལ་ལ་ཐ་སྙད་འདོགས་པའི་གི་ཆ་ལ་ཨ་ནི་ག་རེ་རེད། ད་དེ་ཚོ་རེ་རེ་རེ་དྲན་མི་འདུག་ག་འདྲ་གི། ག་རེ་ཟེར་ན་ཡུལ་ལ་དམིགས་པ་གཏོད་པའི་གི་ཆ་ནས་ཡིད་ལ་བྱེད་པ་ཟེར་ཡང་རུང་ཁོ་རེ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 ་རྡོག་རྡོག་ཅིག་གི་དང་པོ་གང་ག་བྱེད་ཀྱི་ཡོད་རེད། དེ་ནས་ཆ་ཤས་འདི་འདྲའི་འདི་འདྲའི་འདི་འདྲའི་བགོ་བཤའ་བྱས་ཡོང་རྒྱབ་ཡོང་དུས་ཨ་ནི་སེམས་བྱུང་ཟེར་བ་དེ་སླེབས་རོགས་གང་ག། ཨ་ནི་བྱེ་བྲག་སྨྲ་བ་ཁོ་རང་གི་ཁ་ཁ་ཕྱེ་བ་ནང་བཞིན་རྫས་ཁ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 ་བཞག་དགོས་རེད། གཞན་པ་དེ་ཚོ་ལོགས་ཀ་བཞག་ཡ་ཟེར་གྱི་ཡོད་མ་རེད། ཁོ་མིང་ཁ་ཁ་བཏགས་བཞག་ཆོག་གི་རེད་མ་གཏོགས་རྡོག་རྡོག་གཅིག་ལ་མ་ཕྱེ་དགོས་རེད། འདི་རྫས་གཅིག་ཡིན་ལབ། གྲུབ་མཐའ་གཞན་དག་དེ་ཚོ་རྫས་གཅིག་ཡིན་ལབ། བྱེ་བྲག་སྨྲ་བའི་གི་རྫས་ཐ་དད་རེད་ལབ། འདི་ཁྱད་པར་ཞེ་པོ་ཡོད་མ་རེད། རྫས་གཅིག་རེད་ཟེར་ལབ་ན་འགྲིག་ཡོད་རེད། ཨ་ནི་དེ་ནས། ཨ་ནི་དེ་ནས་འདྲ་བོ་ཅིག་མིན་འགྲོ། སྒྲ་སྤྱི་དེ་བ་ད་སྐར་མ་ངེད་ཚོ་40་ཐམ་པ་ལ་སྐར་མ་གཞན་འདུག་དེའི་ནང་ལ་སྒྲ་སྤྱི་ཟེར་བ་དེ་གཅིག་པུ་ལབ། སྒྲ་གཅིག་པུ་ལབ་བྱས་ད་སྐར་མ་40་དེ་ལ་མཚམས་བཞག་ཡིན་ངེད་ཚོ། གསུམ་པ་ནི། སྤྱིར་སྒྲ་ཙམ་ལ་ཤེས་ན། སྒྲ་ཟེར་བ་དེ་རེད་རོ། སྒྲ་ཟེར་བ་དེ་བྱེ་བྲག་སྨྲ་བས་ག་འདྲ་ཅིག་ཡོད་རེད་ཟེར་ན། ཟིན་པའི་གི་སྒྲ་དང་མ་ཟིན་པའི་གི་སྒྲ་གཉིས་ཡོད་རེད། ཟིན་པའི་སྒྲ་ཟེར་བ་དེ་ངེད་ཚོ་བ་ཕྱུགས་དང་མི་དང་། ཚོར་བ་ཡུལ་ཕྱོགས་གཅིག་དང་འབྲེལ་བའི་གི་འབྲེལ་བ་ལ་བརྟེན་ནས་བྱུང་ཕྱོགས་ཀྱི་སྒྲ་དེ་ལ་ཟིན་པའི་སྒྲ་ཟེར་ལབ། ཚོར་བའི་གི་ཟིན་བསྡད་ཕྱོགས་ཀྱི་སྒྲ་རེད་ཤག་ལབ་རེད། ག་རེ་ཟེར་ན་ང་ཚོ་སྐད་རྒྱག་འོང་དུས་དེའི་སྐད་དེ་ཟིན་པའི་སྒྲ་རེད་ཟེར་ལབ། ཟིན་པའི་སྒྲ་ཟེར་འོང་དུས་ང་ཚོ་ཚོར་བའི་ཟིན་དེ་ཡོད་རོགས་གོ། ཟིན་པའི་སྒྲ། མ་ཟིན་པའི་གི་སྒྲ་ཟེར་བ་དེ་རླུང་གི་སྒྲ་དང་གཅིག་ཆུ་ཡི་སྒྲ་དང་དེ་ཚོ་ལ་ཨ་ནི་མ་ཟིན་པའི་གི་སྒྲ་ཟེར་ལབ་རེད་རོ། སྒྲ་གཉིས་ཡོད། དང་པོ་ནི། སྐྱེས་བུའི་ངག་ཏུ་གྱུར་པའི་གི་སྒྲ་ལྟ་བུ། ང་ཚོ་ལབ་རོ། ང་ཚོ་གི་ངག་གི་སྒྲ་ལྟ་བུ། གཉིས་པ་ནི་ཆོས་སྒྲ་ལྟ་བུ། ཆོས་སྒྲ་རེད་རོ། ཨ་ནི། ཟིན་མ་ཟིན་རེ་རེ་ལའང་སེམས་ཅན་དུ་གཏོང་མི་གཏོང་གཉིས་ཡོད་ལ་ཟེར་བ། ཟིན་པའི་གི་སྒྲ་དང་མ་ཟིན་པའི་གི་སྒྲ་རེ་རེ་ལ་སེམས་ཅན་དུ་གཏོང་མ་གཏོང་རེ་རེ་ཡོད་ལ་ཟེར་ད་རོ་བ། གཉིས་གཉིས་ཡོད་ལ་ཟེར། སེམས་ཅན་དུ་གཏོང་བའི་གི་སྒྲ་དང་ངག་གི་རྣམ་པར་རིག་བྱེད་ཀྱི་སྒྲ་ རྒྱུ་བྱེད་ཀྱི་སྒྲ་གསུམ་དོན་གཅིག་ཟེར་བ། ད་སེམས་ཅན་དུ་སྟོན་པ་ཟེར་དུས་སེམས་ཅན་དང་འབྲེལ་བ་ཡོད་ཅོག་གི་སྒྲ་དེ་ལ་རེད་ཤག་རོ། སེམས་ཅན་དང་འབྲེལ་བ་ཡོད་ཅོག་གི་སྒྲ་དེ་ལ་ཨ་ནི་སྒྲ་ཟེར་ལབ་རེད་ཟེར་རོ། སེམས་ཅན་དུ་སྟོན་པའི་གི་སྒྲ་ལ་ངག་ཟེར་ལབ་རེད་རོ། ང་ཚོ་ངག་ལབ་རེད། སྒྲ་ལབ་རེད་རོ། ང་ཚོ་གི་ཨ་ནི་ཆུ་སྒྲ་རླུང་སྒྲ་དེ་ཚོ་ལ་ངག་ལབ་མ་རོ། ང་ཚོ་གི་ངག་ལབ་མ་རོ། སྒྲ་རང་ལབ་རེད་མ་གཏོགས་པ་ལ། ཨ་ནི་རྣམ་པར་རིག་བྱེད་ཟེར་ལབ་རེད་ར། རྣམ་པར་རིག་བྱེད་ཟེར་བ་གཅིག་དང་རྣམ་པར་རིག་བྱེད་མ་ཡིན་པ་ཟེར་གཉིས་ཕྱེ་གི་རེད་རོ། ད་ག་ཟེར་ན། ལུས་ཀྱི་རྣམ་པར་རིག་བྱེད་ཟེར་བ་དང་རྣམ་པར་རིག་བྱེད་མ་ཡིན། རྣམ་པར་རིག་བྱེད་ཟེར་བ་དེ་ང་ཚོ་ཅིག་ཏོག་ཙམ་ཁྱབ་ཆེ་བ་དང་ཏོག་ཙམ་གང་གི་གི་མཐོང་ཡག་རིག་ཡག་གོ་ཡག་ཡོད་ཅོག་དེ་ལ་རྣམ་པར་རིག་བྱེད་ཀྱི་སྒྲ་ཟེར་ལབ་རེད། རྣམ་པར་རིག་བྱེད་མ་ཡིན་པའི་གི་སྒྲ་ཟེར་དུས་དཔེ་སྒྲ་ཕྲ་མོ་ཕྲ་མོ་དེ་ཚོ་ད་གཟུགས་ཕྲ་མོ་ཕྲ་མོ་དེ་འདྲ་ཅིག་ལ་བྱེད་ཀྱི་རེད། རྣམ་པར་རིག་བྱེད་མ་ཡིན་པའི་གི་སྒྲ་ཟེར་བ་ཅིག་ཨ་ནི་རྒྱུ་བྱེད་ཀྱི་སྒྲ་ཟེར། རྒྱུ་ཟེར་བ་དེ་ང་ཚོ་ཁ་ལ་ལབ་ཅོག་གི་སྒྲ་དང་གསུམ་དོན་གཅིག་ཟེར་བ། ད་དེ་ཁོ་དེ་འདྲའི་ཅིག་རེད་ཤག་དེ་ཞིབ་ཞིབ་ཅིག་སྤྱིར་བཏང་ནམ་རྒྱུན་དུ་སྒྲ་ལ་ག་རེ་ཟེར་ན། ངག་ལབ་རེད། ཨ་ནི་སྒྲ་ལབ་རེད། ཨ་ནི་རྒྱུ་བྱེད་ལབ་རེད་རོ། དེ་སྒྲ་ལ་སྒྲ་ཡི་མིང་རེད་རོ། དེ་ཚོ་གང་ག་ལབ་རེད་རོ། ང་ཚོ་གི་སྒྲ་ལ་ངག་ཡང་ལབ་རེད། ཨ་ནི་རྒྱུ་བྱེད་ཡང་ལབ་རེད། འོ་དེ་གཅིག་རོ། སེམས་ཅན་དུ་མི་རྟོག་པའི་གི་སྒྲ་དང་། ངག་གི་རྣམ་པར་རིག་བྱེད་མ་ཡིན་པའི་གི་སྒྲ་དང་། རྒྱུ་བྱེད་ཀྱི་སྒྲ་མ་ཡིན་པའི་གི་སྒྲ་སོགས་དོན་གཅིག་ད་མ་ཡིན་པ་མ་ཡིན་པ་ལབ་དུས་ཆུ་སྒྲ་རླུང་སྒྲ་དེ་ཚོ་གང་ག་དེ་ཆགས་བསྡད་ཀྱི་རོ། ཁོ་དེའི་ཨོ་པོ་ཛིཊ་རང་རེད་དོ། ད་འདིར་གནད་འགག་ཅིག་ག་རེ་ཡོད་ཟེར་ན། སྐད་དང་བསྟན་བཅོས་གཉིས་ཀྱང་མིང་ཚིག་ཡི་གེ་འདུས་པའི་གི་བདག་ཉིད། སྒྲ་སྤྱི་ལྡན་མིན་འདུ་བྱེད་དེ་ཁས་ལེན་པས། ད་དེ་ཁོ་འོག་ཏུ་དེ་ག་རེད། ད་བཀའ་ཟེར་བ་དེ་ག་འདྲ་ཅིག་བཞག་གི་རེད་ཟེར་ན། བཀའ་བཀའ་བཀའ་ཟེར་བ་དེ་སངས་རྒྱས་ཀྱི་གསུང་ལ་བཀའ་ཟེར་ལབ་རེད། སངས་རྒྱས་ཀྱི་བཀའ་ཡིན་ན་གསུང་། སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱི་གསུང་ཡིན་ན་བཀའ་ཟེར་ལབ་རེད། དེ་ལ་རེད་བ། ང་ཚོ་གཞན་པ་སེམས་ཅན་སུ་དང་སུ་ཡིན་པ་ཡིན་ན། ད་ཀྱི་ཞི་བ་ལྷ་གིས་བརྩམས་བྱ་ཆོག་སྤྱོད་འཇུག་དེ་ཚོ་ལ་བཀའ་ལབ་མ་རེད། བཀའ་མི་ལབ་པའི་རྒྱུ་མཚན་ག་རེ་ཟེར་ན། ཞི་བ་ལྷ་སངས་རྒྱས་མ་རེད་བ། བྱང་ཆུབ་སེམས་དཔའ་རེད་བ། དེ་ཡིན་པ་ཡིན་ཙང་། ཁོ་ཁ་ལ་ལབ་མཁན་དེ་སངས་རྒྱས་རེད་འདུག་ན། དེའི་གི་སྒྲ་དེ་གང་ག་བཀའ་ལབ་རེད། བ་བཀའ་ཨ་བ་བཀའ་ཟེར་བ་དེ་ད་འདི་ཏོག་ཙམ་དབྱེ་བ་ཕྱེ་ན་ཡག་པོ་ཡོད་རེད་རོ། བཀའ་ཟེར་བ་དེ། བསྟན་བཅོས་ཟེར་བ་དེ་ད་གང་ག་རེད། ཨ་ནི་ང་ཚོ་སྤྱོད་འཇུག་ཆེན་མོ་ད་ཀྱི་དཔེ་ཆ་བརྩམས་བྱ་ཆོག་གང་ག་ལ་བསྟན་བཅོས་ལབ་རེད། འདི་ཚོ་བསྟན་བཅོས་བསྟན་བཅོས་ལབ་འདུག་ང་ཚོ་ནམ་རྒྱུན་དེ་བསྟན་བཅོས་ལབ་འདུག་བཀའ་དང་བསྟན་བཅོས་གཉིས་ལ་ཁྱད། བཀའ་ཡིན་ན་བསྟན་བཅོས་ཡིན་པས་ཁྱབ་རེད་ད་རོ། བཀའ་ཡིན་ན་བསྟན་བཅོས་ཡིན་པས་ཁྱབ་རེད། བསྟན་བཅོས་ཡིན་ན་བཀའ་ཡིན་དགོས་པ་རེད། གཉིས་ཀྱང་བཀའ་དང་བསྟན་བཅོས་ཟེར་བ་ག་འདྲས་ཅིག་བཞག་གི་རེད་ཟེར་ན། བྱེ་བྲག་སྨྲ་བའི་གི་མིང་བཞག་དགོས་རེད། ད་མིང་ཟེར་བ་དེ་དེ་རུ་ང་ཚོ་གང་ཟག་ཟེར་ན་དེ་གི་སྒྲ་དེ་མིང་རེད་བ། ཨེ་རེད། སངས་རྒྱས་ལབ་ན་དེ་གི་སྒྲ་དེ་ནའུན་རེད་བ། ཨེ་རེད། ནའུན་རེད། སངས་རྒྱས་ཟེར་བ་དེ། སངས་རྒྱས་ཟེར་བ་དེ་ནའུན་རེད། མིང་ཟེར་ལབ་རོགས། ད་སངས་རྒྱས། བུམ་པ། མེ། ཤིང་སྡོང་། དེ་འདྲའི་གི་ལབ་མཁན་གི་ངག་ཅིག་འདུག་དེ་ལ་མིང་རེད་བ། མིང་། ཚིག་ཟེར་བ་དེ་ག་འདྲ་རེད་བྱས་ཟེར་ན། སངས་རྒྱས་ཀྱི་ལག་པ་ཟེར་ལབ་འོང་དུས་ཚིག་གྲུབ་ཀྱི་བཟོ་ཡོང་ཡོད་རོ། དེ་ལ་ཚིག་ལབ་རེད་བ། སངས་རྒྱས་ཀྱི་ལག་པ། བུམ་པའི་ནང་གི་ཆུ། གཅིག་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 ཚིག་གྲུབ་བཟོ་ཡོང་ཡོད་རོ། ད་གང་ལྟར་བཀའ་དང་བསྟན་བཅོས་ཟེར་བ་དེ་ག་འདྲས་ཀྱི་བཞག་དགོས་རེད་ཟེར་བ་ཡིན་ན། ཡང་ན་མིང་རེད། ཡང་ན་ཚིག་གྲུབ་བཟོ་བཞག་ཆོག་གི་རེད། དེ་གཉིས་མ་གཏོགས་འགྲོ་ས་མེད་བ། ཡོད་མ་རེད་བ། འོ་དེ་འདྲས། མིང་དང་ཚིག་དེ་འདྲས་བསྡུས་ཏེ་ཆོག་གི་རེད་བ། ཚིག་དེ་འདྲས་མཉམ་དུ་སྦྱར་བཞག་ཆོག་དེ་འདྲས་འདུས་པའི་བདག་ཉིད་ལབ་འོང་དུས། ད་བདག་ཉིད་ཟེར་དུས་དེའི་ངོ་བོ་འདྲ་བོ་ཅིག་རེད་བ། སྒྲ་སྤྱི། སྒྲ་སྤྱི་ཟེར་བ་ད་དེ་བྱེ་བྲག་སྨྲ་བ་རང་གི་འདོད་པ་རེད། ད་དེ་ཧ་ལམ་ཧ་ལམ་ལ་མ་ལ་ཞེའུ་ཡོད་མ་རེད་དེ། སྒྲ་སྤྱི་ཟེར་བ་དེ་སྒྲ་སྤྱི་དང་དོན་སྤྱི་ཟེར་ལབ་འོང་དུས། ཡང་སྒྲ་དེ་འདྲས་ཀྱི་ལབ་འོང་དུས་སྒྲ་སྤྱི་ཟེར་བ་ཅིག་སླེབས་རེད། དོན་སྤྱི་ཟེར་བ་ཅིག་སླེབས་སོང་། ང་ཚོ་ད་ཅི་ག་རེ་ཟེར་ན། རྡོ་རྗེ་གདན་བསམ་བློ་གཏོང་འོང་དུས་ཁོ་གསལ་ལ་མ་གསལ་ཅིག་ཤར་འདུག་བ། དེ་ནང་བཞིན་སྒྲ་སྤྱི་ཟེར་བ་དང་ཨ་མཆོག་གོ་ཡོང་དུས་ཁོ་ཅིག་ཡོང་རེད་ལབ་བ། དེ་འབྲེལ་བ་ཅིག་བི་གི་སྒྲ་ཁོ་རང་མ་ཡིན་པ་ཅིག་དེ་དང་མཉམ་དུ་ཅིག་ཡོང་རེད་ལབ་བ། སྒྲ་སྤྱི་ཟེར་ལབ་འོང་དུས་ཁོ་ཅིག་ཁ་ལ་ལབ་ཡོང་དུས། ཨ་ནི་ལྡན་མིན་འདུ་བྱེད་མི་འགལ་ལ་སྙམ་མོ་ཟེར་ད་རོ། བེམ་པོ་དང་ལྡན་མིན་འདུ་བྱེད་མི་འགལ་ལ། ཨ་ནི་སྒྲ་སྤྱི་འདུ་བྱེད་དེ་ཡི་ཁས་ལེན་པས་ལུགས་འདི་ལ་བེམ་པོ་དང་ལྡན་མིན་འདུ་བྱེད་མི་འགལ་ལམ་སྙམ་ཟེར་ལབ་རོ། ད་ག་རེ་ཟེར་ན་སྤྱིར་བཏང་བེམ་པོ་དང་ལྡན་མིན་འདུ་བྱེད་གཉིས་རྦད་དེ་འགལ་རེད་རོ། ང་ཚོ་ནམ་རྒྱུན་བེམ་པོ་ཤེས་པ་ལྡན་མིན་འདུ་བྱེད་གསུམ་ཟེར་ལབ་རོ། དངོས་པོ་ལ་ཕྱེ་ཡོང་དུས་ང་ཚོ་ནམ་རྒྱུན་དུ་དེ་འདྲ་ཕྱེ་རེད་རོ། ཨ་ནི་དངོས་པོ་དེ་ལ་ཡང་ན་བེམ་པོ་ཡིན་དགོས་རེད། ཡང་ན་ཤེས་པ་ཡིན་དགོས་རེད། དེ་གཉིས་གང་རུང་མ་ཡིན་ན་ལྡན་མིན་འདུ་བྱེད་རེད་ཟེར་ལབ་རོ། ང་ཚོ་དངོས་པོ་དེ་ལ་གསུམ་ཕྱེ་གི་རོ། ཨེ་རེད། ཡང་ན་གཟུགས་ཡིན་དགོས་རེད། ཡང་ན་ཤེས་པ་ཡིན་དགོས་རེད། དེ་མེད་ན་ལྡན་མིན་འདུ་བྱེད་ཡིན་དགོས་རེད་ཟེར་ལབ་རོ། འདིའི་ནང་ལ་བྱེ་བྲག་སྨྲ་བ་ཁོ་རང་གི་ད་ལྟ་དཔེ་ཆ་རྩོམ་པ་པོ་ཁོ་རང་གིས་ཞེ་པོ་ཅིག་གསལ་བོ་ཧ་གོ་མ་སོང་མདོག་མདོག་ལབ་འདུག་འདིའི་ནང་ལ་ལྟ་བ་ཡིན་ན་ལྡན་མིན་འདུ་བྱེད་དང་བེམ་པོ་གཉིས་འགལ་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་འདུག་ཟེར། ཞེ་པོ་ཅིག་གསལ་བོ་ཧ་གོ་མ་སོང་ཟེར་ལབ་འདུག་དཔེ་ཆ་རྩོམ་པ་པོ་ཁོ་རང་གིས། ད་ལྟ་ག་ཡིན་ན་མ་ན་རང་ང་ཚོ་མདོ་སྡེ་པ་དེ་ཚོ་ནང་ལ་འགལ་བ་ཁོ་ན་རེད། ཨ་ནི་དྲི་བ་འདུག་ན། སྟོང་འཁོར་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།